རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་ཕྱི་ནང་གཉིས་སུ་རང་ལུས་མེར་བསྲེགས་ནས་རང་དབང་གོམ་བགྲོད་སོགས་བོད་པ་སྒེར་ངོས་ཚོས་ལས་འགུལ་སྣ་ཚོགས་ཤིག་སྤེལ་གྱི་ཡོད་པ་དེའི་ནུས་པ་དང་ཤུགས་རྐྱེན་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་དྲུང་ཆེ་སེར་སྨད་བློ་དགའ་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ང་བསོད་ནམས་དབྱངས་འཛོམས་ཡིན། དོ་དགོང་གི་ཀུན་གླེང་གསར་འགྱུར་གྱི་ནང་བོད་ཀྱི་ས་ཁུལ་ཡུལ་ཤུལ་དུ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སོང་མཁན་བསྟན་འཛིན་མཁས་གྲུབ་ཆེད་ཉེ་འཁྲིས་གཟིག་སྒར་དགོན་དུ་བསྔོ་སྨོན་རྒྱ་ཆེ་ཚོགས་ཡོད་པ་དང་། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལི་ཁུལ་དུ་མཛད་འཕྲིན་བསྐྱངས་བཞིན་པའི་སྐོར་དང་། འདི་ལོའི་རྒྱལ་བ་ཀརྨ་པའི་འཁྲུངས་སྐར་ཆོས་ཕྱོགས་གོ་གནས་མཛད་སྒོ་བསྡུས་པ་ཞིག་ཚོགས་པའི་སྐོར་དང་གསར་འགྱུར་གཞན་ཁག་ཅིག་ཞུ་གི་ཡོད། འདས་པའི་གཟའ་ལྷག་པའི་ཉིན་བོད་ཀྱི་ས་ཁུལ་ཡུལ་ཤུལ་དུ་རང་ལུས་མེར་སྲེག་བཏང་མཁན་གཉིས་བྱུང་བའི་ཁྲོད་འདས་གྲོངས་སོང་མཁན་བསྟན་འཛིན་མཁས་གྲུབ་ཆེད། ཉིན་གསུམ་པ་གཟའ་པ་སངས་ཉིན་རྫ་སྟོད་ཉེ་འཁྲིས་གཟིག་སྒར་དགོན་དུ་བསྔོ་སྨོན་རྒྱ་ཆེ་ཚོགས་ཡོད་པ་དང་། ཁོང་གི་སྐུ་ཕུང་ཞུགས་འབུལ་བྱས་པའི་སྐབས་སུ་སྡེ་པའི་མི་མང་ཡོང་རྒྱུ་བཀག་སྡོམ་བྱས་ཏེ་གཞུང་གིས་དོགས་ཟོན་བྱས་ཡོད་པ་མ་ཟད། རྫ་སྟོད་གྲོང་རྡལ་ཁུལ་དུ་དམག་མི་མང་དུ་བཏང་ཡོད་པ་རེད། དེ་བཞིན་ཟླ་བ་འདིའི་ཚེས་23ཉིན་རྫ་སྟོད་ཉེ་འཁྲིས་གཟིག་སྒར་དགོན་པའི་དགེ་འདུན་པས་དགོན་པའི་ནང་འདས་པོ་བསྟན་འཛིན་མཁས་གྲུབ་ལགས་ཀྱི་སྐུ་ཕུང་ཞུགས་འབུལ་བྱས་ཡོད་པ་དང་། དགོན་པའི་ནང་འདས་པོའི་ཆེད་སྨོན་ལམ་འཚོགས་སྐབས་༸གོང་ས་མཆོག་གི་སྐུ་པར་བཤམས་རྒྱུ་དང་འདས་མཆོད་མཚོན་པའི་ཡི་གེ་གང་ཡང་བཤམས་མ་བཅུག་པ་སོགས་དམ་དྲག་གང་འཚམ་བྱུང་ཡོད་ཀྱང་། དགེ་འདུན་པས་མར་མེ་སྟོང་ཕྲག་མང་པོ་སྤར་ཏེ་འདས་པོར་བསྔོ་སྨོན་འཚོགས་ཡོད་པ་རེད། ད་དུང་རང་ལུས་མེར་སྲེག་བཏང་སྟེ་གསོན་པོར་ལྷག་ཀྱང་རྨས་སྐྱོན་ཚབས་ཆེ་ཕོག་པའི་ངག་དབང་ནོར་འཕེལ་ལགས་ཀྱིས་ཁ་ཆེམས་བཞག་པའི་བརྙན་པར་ལྟ་རྒྱུ་ཡོད་པས་ལྟ་རྒྱུ་ཁག་ཙམ་ཡོད་པ་དགོངས་འཇགས་གནང་རོགས་གནང་། བོད་ཁ་བའི་དོན་དུ་ཡིན་ཡ་ང་གཉིས། ངའི་རང་དང་ཆ་ལུགས་དང་རང་སྐྱར་འདི་སོགས་མིན་ན་ང་ཚོ་ངོ་ཚ་རེད་ཡ། དེ་ནས་ཡིན་དང་མིན་དང་ང་ཚོས་ངེས་པར་དུ་སྦྱོང་དགོས་རེད་ཡ། མི་རིགས་ཤིག་ལ་མཚོན་ན་རང་དང་སྐད་རིགས། ཆ་ལུགས། ཡིག་རིགས་སོགས་དགོས་ནི་རེད་ཨ་རོ། ཁོང་གིས་བོད་ནང་རང་དབང་མེད་པ་དང་ཁོང་ཉིད་ཀྱིས་རང་ལུས་མེར་སྲེག་བཏང་པ་དེ་བོད་གངས་ཅན་ལྗོངས་ཀྱི་ཆེད་དུ་ཡིན་པ་དང་། མི་རིགས་ཤིག་ལ་མཚོན་ན་སྐད་རིགས་རང་དབང་དགོས་རྒྱུ་གལ་ཆེ་ཡིན་པ་དང་ལྷག་པར་དུ་སྐད་ཡིག་གཙང་མ་བེད་སྤྱོད་གཏོང་ན་མ་གཏོགས། རྒྱ་ཡིན་བོད་ཡིན་ཤེས་མ་ཐུབ་པ་འདི་ནི་ངོ་ཚ་བོ་རེད་ཅེས་གསུངས་འདུག་ཁོང་ད་ལྟ་ཁྲིན་ཏུ་རྫོང་གི་སྨན་ཁང་ཞིག་ཏུ་ཡོད་པ་དང་། ནད་གཡོག་དགེ་འདུན་པ་གཉིས་ཕྱིན་ཡོད་ཀྱང་སྨན་ཁང་གི་ལས་བྱེད་པས་ནད་པ་སར་གཏོང་གི་མེད་པ་དང་ཁོང་གི་གཟུགས་པོའི་གནས་སྟངས་སྐོར་ཤེས་རྟོགས་བྱེད་ཁག་ཏུ་ཕྱིན་པ་དང་། རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་རང་ལུས་མེར་སྲེག་བཏང་མཁན་བོད་ནང་ནས་བོད་མི་41བྱུང་ཡོད་པ་དང་བོད་ཕྱི་ལོགས་ནས་བོད་མི་བཞི་བཅས་ཁྱོན་བོད་མི་45བྱུང་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་བཏང་མཁན་རྣམས་ནས་སྤྱི་ཚོགས་ནས་བུད་པའི་མི་དང་རྙོག་དྲ་བཟོ་མཁན་གྱི་མི་རེད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རང་ལུས་མེར་སྲེག་བཏང་མཁན་རྣམས་ནི་རང་དབང་ཆེད་སྲོག་བློས་གཏོང་བྱས་པར་ངོས་འཛིན་གནང་གི་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སྐབས་ཡུ་རོབ་ཁུལ་དུ་མཛད་འཕྲིན་བསྐྱངས་བཞིན་པ་དང་། བདུན་ཕྲག་འདིའི་ནང་སི་ཀོཊ་ལན་ནས་ཨི་ཊ་ལིར་ཆིབས་བསྒྱུར་གནང་ཡོད་པ་དང་། ཕྱི་ཟླ་ལྔ་པའི་ནང་ཨི་ཊ་ལིའི་གྲོང་ཁྱེར་མི་རན་ཌོ་ལ་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་བར་བརྟེན། ༸གོང་ས་མཆོག་ས་གནས་དེར་ཆེད་དུ་ཆིབས་བསྒྱུར་གནང་སྟེ་གོད་ཆག་ཕོག་མཁན་མི་མང་རྣམས་ལ་ཐུགས་གསོའི་འཚམས་འདྲི་དང་ངལ་སེལ་རོགས་རམ་ཆེད་ཨ་སྒོར་ཁྲི་ལྔ་ཕུལ་ཡོད་པ་རེད། ས་གནས་དེར་༸གོང་ས་མཆོག་ཆིབས་བསྒྱུར་གནང་སྐབས་ལམ་བར་དུ་གསར་འགོད་པར་བཀའ་མོལ་གནང་འདུག། Christchurch in New Zealand, I visited after earthquake. ངོས་ས་ཡོམ་རྒྱག་ཡུལ་ནིའུ་ཛི་ལན་གྱི་Christchurch གྲོང་ཁྱེར་དང་ས་ཡོམ་དང་རྡུལ་ཕྲན་གློག་ཁང་གི་དོན་རྐྱེན་བྱུང་ས་ཉི་ཧོང་དུ་ཡང་བསྐྱོད་པ་ཡིན། ངོས་ཀྱིས་ས་ཆ་དེ་ཚོའི་མི་མང་ལ་བཤད་པ་དང་ད་རེས་འདིར་ཞུ་གི་ཡིན། བློ་ཞུམ་ནས་མ་སྡོད། བློ་ཕམ་ནས་མ་སྡོད། མ་འོངས་པར་བསམ་བློ་གཏོང་སྟེ་གཏོར་བཤིག་ཕྱིན་པའི་ནང་དང་བཟོ་གྲྭ་རྣམས་བསྐྱར་གསོ་བྱེད་དགོས། སྐབས་རེ་ངས་ཨི་ཊ་ལིའི་མི་རྣམས་ལྷོད་ལྷོད་ཞེ་དྲག་མཐོང་གི་ཡོད། ད་ལྟ་ལྷོད་ལྷོད་བྱས་ནས་སྡོད་རྒྱུའི་དུས་ཚོད་དེ་མ་རེད། ཧུར་ཐག་གནང་དགོས་པ་མ་ཟད་ཁྱེད་རང་ཚོར་རོགས་པ་གནང་མཁན་མང་པོ་སླེབས་ཡོད་ཙང་སེམས་ཤུགས་མ་ཆག་ཅེས་གསུངས་ཡོད་པ་རེད། Please, you should not sort of remain some kind of hopelessness. No. ས་གནས་དེའི་འགོ་ཁྲིད་རྣམས་ཀྱིས་༸གོང་ས་མཆོག་ལ་ས་ཡོམ་འོག་གཏོར་བཤིག་ཕྱིན་པའི་གྲོང་ཁྱེར་གྱི་ལྷ་ཁང་དང་ཚོགས་ཁང་རྣམས་སྤྱན་འབུལ་ཞུས་པ་དང་། ས་གནས་མི་མང་ནས་༸གོང་ས་མཆོག་གིས་ས་ཡོམ་གོད་ཆག་བྱུང་སར་དམིགས་བསལ་ཐུགས་སྣང་གནང་བར་དགའ་བསུ་ཞུས་འདུག། དེ་རྗེས་ལྷོ་ཕྱོགས་གྲོང་ཁྱེར་མ་ཐེ་ར་ནང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཕྱག་སྦྲེལ་ལྕམ་བེ་ཊི་ཝི་ལི་ཡམ་སི་གིས་སྣེ་ཁྲིད་པའི་ཞི་བདེའི་གྲོང་ཁྱེར་ཞེས་པའི་ལས་གཞིར་རྒྱབ་སྐྱོར་དང་ཁོང་མཇལ་འཕྲད་གནང་རྒྱུར་ཆིབས་བསྒྱུར་གནང་ཡོད་པ་རེད། ཞི་བའི་གྲོང་ཁྱེར་ཞེས་པའི་ལས་གཞི་དེ་ཡིས་དམག་དང་དཔལ་འབྱོར། ཆབ་སྲིད་ཀྱི་དཀའ་ངལ་འཕྲད་པའི་སྐྱབས་བཅོལ་བ་རྣམས་གཞིས་ཆགས་ས་ཡིན་པ་དང་། ས་གནས་དེའི་དགོན་པ་སླར་གསོ་བྱས་པ་ ཅིག་ཏུ་ས་ཁུལ་གྱི་སྤྱི་ཁྱབ་དང་ལྷན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ཡོད་ཅིང་། དེ་བཞིན་གཟའ་མིག་དམར་ཉིན་ཨི་ཊ་ལིའི་གྲོང་ཁྱེར་མི་ལན་དུ་ནང་པའི་ཆོས་ཚོགས་དགེ་འཕེལ་གླིང་གིས་ཇི་ལྟར་གདན་ཞུ་གནང་པ་ལྟར་ཆིབས་བསྒྱུར་གནང་བ་དང་། གྲོང་ཁྱེར་སྤྱི་ཁྱབ་དང་མཇལ་འཕྲད་གནང་བ་མ་ཟད། གྲོང་ཁྱེར་གྱི་གྲོས་ཚོགས་འཐུས་མི་500་ཙམ་ལ་གོང་ས་མཆོག་ནས་གསུང་བཤད་གནང་བ་དང་། དེ་བཞིན་མཐོ་རིམ་སློབ་གྲྭའི་སློབ་ཕྲུག་སྟོང་ཕྲག་ལྷག་མཇལ་འཕྲད་གནང་ཡོད་པ་རེད། ཨི་ཊ་ལིའི་གྲོང་ཁྱེར་མི་ལན་དུ་དགེ་འཕེལ་གླིང་བོད་ཀྱི་སློབ་གཉེར་བསྟི་གནས་ཁང་གིས་གསོལ་འདེབས་ཞུས་པ་ལྟར། ཉིན་གཉིས་རིང་ཆོས་ཞུ་བ་སྟོང་ཕྲག་མང་པོར་གོང་ས་མཆོག་ནས་གསུང་ཆོས་རྗེ་ཙོང་ཁ་པས་མཛད་པའི་ལམ་གཙོ་རྣམ་གསུམ་དང་སྤྱན་རས་གཟིགས་ཀྱི་དབང་གནང་རྒྱུ་དང་། དེ་བཞིན་གཟའ་པ་སངས་ཉིན་གོང་ས་མཆོག་གིས་བདེ་སྐྱིད་ཀྱི་བརྗོད་གཞིའི་སྐོར་གསུང་བཤད་གནང་རྒྱུ་ཡིན་པ་རེད། དེ་བཞིན་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་བདུན་ཕྲག་འདིའི་ནང་ཨོ་སི་ཀྲེ་ལི་ཡའི་ཡུལ་གྲུའི་ནང་ཆིབས་བསྒྱུར་གནང་བཞིན་པ་རེད། བཀའ་བློན་ཁྲི་པས་ཨོ་སི་ཀྲེ་ལི་ཡའི་གསར་འགོད་པར་བཀའ་མོལ་གནང་སྐབས། ད་ལྟའི་དུས་ཚོད་འདིར་རྒྱ་ནག་གིས་བོད་རྒྱ་འབྲེལ་མོལ་འགོ་འཛུགས་རྒྱུའི་ཚོད་དཔག་གནང་གི་མེད་གསུངས་པ་དང་། ཡང་ཡོང་རྒྱུ་ལྡན་པའི་རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་བོད་དོན་ལ་ལྟ་ཚུལ་གསར་བ་ཞིག་འཛིན་ཐུབ་པའི་རེ་བ་གནང་གི་ཡོད་ཅེས་གསུངས་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་མུ་མཐུད་དབུ་མའི་ཐབས་ལམ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་རྒྱུ་ཡིན་ཞེས་ནན་བརྗོད་གནང་འདུག་བོད་ཀྱི་དབུ་ཁྲིད་རྣམ་པའི་མཛད་འཕྲིན་བརྒྱུད་བོད་ཀྱི་གནད་དོན་དྲིལ་བསྒྲགས་འབྱུང་བཞིན་པ་དང་ཆབས་ཅིག་དེང་སྐབས་སུད་སི་རྒྱལ་ས་ཇི་ནི་ཝར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་འཚོགས་བཞིན་པ་དང་སྟབས་བསྟུན། གཟའ་ཟླ་བའི་ཉིན་ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་གོ་སྒྲིག་འོག་གྲོང་ཁྱེར་ཇི་ནི་ཝར་བོད་ནང་རང་ལུས་མེར་སྲེག་སྐོར་གྱི་ཟུར་ཚོགས་ཚོགས་འདུ་འཚོགས་འདུག་ཡང་ཁ་སང་གཟའ་མིག་དམར་དང་ཕྱི་ཟླ་6་པའི་ཚེས་26་ཉིན་དཔལ་རྒྱལ་བ་ཀརྨ་པ་མཆོག་དགུང་གྲངས་27་ཧྲིལ་པོ་འཁོར་བའི་འཁྲུངས་སྐར་ཡིན་པས། འཕྲལ་སེལ་བཞུགས་གནས་རྒྱ་གར་རྡ་རམ་ས་ལའི་ཉེ་འཁྲིས་དཔལ་ལྡན་རྒྱུད་སྟོད་དགོན་པར་ཆོས་ཕྱོགས་ཁོ་ནའི་མཛད་སྒོ་བསྡུས་པ་ཞིག་ཚོགས་ཡོད་པ་རེད། ད་ལྟའི་བོད་མིའི་ཛ་དྲག་གི་གནས་སྟངས་ལ་བརྟེན་ནས་ཀརྨ་པའི་བླ་བྲང་གིས་འདི་ལོའི་འཁྲུངས་སྐར་རྒྱས་པོ་ཚོགས་མེད་པས། ཆོས་ཕྱོགས་ཁོ་ནའི་མཛད་སྒོའི་ཐོག་ལོ་ལྟར་འཁྲུངས་སྐར་སྐབས་གནང་བ་བཞིན། རྒྱུད་སྟོད་དགོན་པའི་མཁན་པོ་དང་ལས་སྣེ་རྣམས་ཀྱིས་ཀརྨ་པ་མཆོག་ལ་བརྟན་བཞུགས་ཕུལ་ཡོད་པ་རེད། རྒྱུད་སྟོད་གྲྭ་ཚང་གི་འདུ་ཁང་དུ་ཀརྨ་པ་མཆོག་ཆེད་ཕེབས་གནང་སྟེ་འཁྲུངས་སྐར་ཉིན་ཆོས་ཕྱོགས་ཀྱི་སྲུང་བརྩི་བསྡུས་ཙམ་ཞིག་གནང་ཡོད་པ་རེད། དེ་བཞིན་རྒྱལ་བ་ཀརྨ་པར་དད་པ་འཇོག་མཁན་དགོན་པ་དང་ས་གནས་མང་པོའི་ནང་ཆོས་ཕྱོགས་ཀྱི་འདུ་འཛོམས་གནང་ཡོད་པས། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཤིམ་ལ་རུ་ཡོད་པའི་ནང་པའི་དགོན་པ་ཞིག་ཏུ་ཀརྨ་པ་མཆོག་ལ་དམིགས་བསལ་སྨོན་ལམ་གསུངས་ཡོད་པ་རེད། དགོན་པ་དེའི་དགེ་འདུན་པ་རྣམ་རྒྱལ་གྱིས་རོའི་ཊར་གསར་འགོད་པར། ཀརྨ་པའི་འཁྲུངས་སྐར་ཉིན་མོ་ནི་བོད་མི་ཚོར་དུས་ཆེན་གལ་ཆེན་པོ་ཞིག་རེད་ཅེས་འགྲེལ་བརྗོད་གནང་འདུག། This morning we did a prayer for His Holiness Gyalwa. དེ་རིང་སྔ་དྲོ་ང་ཚོས་རྒྱལ་དབང་ཀརྨ་པ་སྐུ་ཚེ་ཡུན་དུ་བརྟན་རྒྱུར་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བ་ཡིན། གང་ཡིན་ཟེར་ན་ང་ཚོ་ལ་ཀརྨ་པ་རིན་པོ་ཆེ་ཞེ་དྲག་རྩ་ཆེན་པོ་ཡིན། རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནི་བོད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་གལ་ཆེ་བ་ཞིག་ཡིན་པ་དང་། སྤྱི་ལོ་1985་ལོར་བོད་ཀྱི་ཆབ་མདོ་ས་ཁུལ་ལྷ་ཐོག་བར་སྐོར་གྱི་འབྲོག་སྡེ་རུ་སྐུ་འཁྲུངས་པ་དང་། སྤྱི་ལོ་2000་ལོར་དགུང་གྲངས་15་ལ་ཕེབས་སྐབས་བོད་ནས་རྒྱ་གར་དུ་བྲོས་བྱོལ་དུ་ཕེབས་ཏེ། རྒྱ་གར་རྡ་རམ་ས་ལའི་ཉེ་འཁྲིས་རྒྱུད་སྟོད་དགོན་པར་ཆོས་ཕྱོགས་ཀྱི་སློབ་གཉེར་དང་མཛད་འཕྲིན་བསྐྱངས་བཞིན་པ་རེད། དུས་རྒྱུན་དད་ལྡན་པ་རྣམས་ལ་གཟའ་ལྷག་པ་དང་སྤེན་པ་འཆར་ཅན་མཇལ་ཁ་གནང་བཞིན་ཡོད་ཀྱང་། ཟླ་བ་འདིའི་ཚེས་23་ནས་ཟླ་བ་གཅིག་གི་རིང་ཀརྨ་པ་སྐུ་མཚམས་བཞུགས་འདུག་པས་ཟླ་བ་གཅིག་གི་རིང་མཇལ་ཁ་མེད་པ་རེད་འདུག། ཡང་ཨི་ཇིབ་ཀྱི་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་མཁན་ཁ་ཆེའི་སྤུན་ཟླ་ཚོགས་པའི་ཚོགས་མི་མུ་ཧམ་མད་མུར་སི་ཡིན་པའི་གསལ་བསྒྲགས་བྱས་ཡོད་པ་དང་། ཨི་ཇིབ་མི་མང་གིས་ཞི་བ་དང་དྲག་པོའི་ཡར་ལངས་བྱས་ཏེ་ཡུལ་ནང་སྲིད་དབང་སྒེར་འཛིན་པའི་ལེའུ་མཇུག་སྒྲིལ་བ་དང་། རྒྱལ་ཁབ་དེའི་ནང་གནས་སྟངས་མུ་མཐུད་ནས་འགྱུར་བ་འགྲོ་བཞིན་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། دكتور محمد محمد مرسي عيسى العياط، 13 مليون 230 ألف. ཁ་ཆེའི་ཕུ་ནུ་ཚོགས་པའི་སྲིད་འཛིན་གྱི་འོས་མི་སྐུ་ཞབས་མོ་ཧམ་མད་མར་སི་ཡུལ་དེའི་སྲིད་འཛིན་དུ་འདེམས་ཐོན་བྱུང་བའི་གསལ་བསྒྲགས་གནང་བའི་རྗེས་ལ། སྐུ་ཞབས་མོར་སི་ཡིས་གཟའ་ཟླ་བའི་ཉིན་ཡུལ་དེའི་དྲག་པོའི་ལྷན་ཁང་གི་དཔོན་རིགས་ཚོ་མཇལ་འཕྲད་གནང་འདུག། སྐུ་ཞབས་མོར་སི་ཡིས་རིང་མིན་ཟླ་བ་འདིའི་ཟླ་མཇུག་ཏུ་ཡུལ་དེའི་སྲིད་འཛིན་གྱི་དམ་བཅའ་འབུལ་བཞེས་གནང་བའི་རྗེས་ལ་གདོང་ལེན་གནང་རྒྱུའི་དོན་གནད་དང་པོ་དེ། དམག་མིའི་ལྷན་ཁང་དེ་ཡིན་འདུག། གང་ཡིན་ཞེ་ན། ཉེ་དུས་ཡུལ་དེའི་སྲིད་འཛིན་གྱི་འོས་བསྡུ་རིམ་པ་གཉིས་པ་དེ་མ་གནང་བའི་གོང་ཙམ་དེར། དྲག་པོའི་ལྷན་ཁང་གིས་ཨི་ཇིབ་ཀྱི་རྒྱལ་ཡོངས་གྲོས་ཚོགས་ཕྱིར་བསྡུ་གནང་བའི་ཐོག་སྲིད་འཛིན་གྱི་སྐུ་དབང་གལ་ཆེ་ཁག་ཅིག་ཕྱིར་འཐེན་གནང་ཡོད་རེད། ཨི་ཇིབ་ཀྱི་ད་ལྟའི་སྲིད་བློན་སྐུ་ཞབས་ཀ་མལ་ཨལ་གན་ཛུ་རི་ཡིས་གཟའ་ཟླ་བའི་ཉིན། ཆེས་མཐོའི་དྲག་པོའི་ལྷན་ཁང་གི་སྤྱི་ཁྱབ་མཇལ་འཕྲད་གནང་སྟེ། རང་ཉིད་ཀྱི་བློན་ཆེན་ལྷན་ཁང་གི་དགོངས་ཞུ་ཁོང་ལ་ཕུལ་ཡོད་འདུག། སྐུ་ཞབས་མོར་སི་ཡིས་ཆེས་མཐོའི་དྲག་པོའི་ལྷན་ཁང་གི་དཔོན་རིགས་རྣམས་མཇལ་འཕྲད་གནང་བའི་རྗེས་ལ། སྲིད་འཛིན་གོང་མ་སྐུ་ཞབས་ཧོ་སི་ནི་མུ་བྷ་རག་བཞུགས་སའི་སྲིད་འཛིན་གྱི་ཕོ་བྲང་དང་། སྲིད་འཛིན་གྱི་ལས་ཁུངས་ལ་གཟིགས་སྐོར་ལ་ཕེབས་པ་དང་སྦྲགས། ཁོང་གིས་སྲིད་གཞུང་གསར་པ་སྒྲིག་འཛུགས་གནང་ཕྱོགས་དང་འབྲེལ་བའི་ཕྱག་ལས་ཁག་དབུ་འཛུགས་གནང་བཞག། ཨི་ཇིབ་ཀྱི་སྲིད་འཛིན་གྱི་འདེམས་བསྐོ་དེ་དྲང་བདེན་བྱུང་ཡོད་པར་ཨ་མི་རི་ཀ་ལྟ་བུའི་ཕྱི་རྒྱལ་དུ་སྡོད་མཁན་ཨི་ཇིབ་ཀྱི་མི་རིགས་ཚོར་དགའ་ཚོར་ཆེན་པོ་ཡོང་གི་ཡོད་འདུག། འདིའི་སྐོར་ལ་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་སྡོད་མཁན་ཨི་ཇིབ་ཀྱི་མི་རིགས་ལྕམ་ མི་མི་ཧུ་སེ་ནིན་གྱིས། I was so happy that we have སྐུ་ཞབས་མོར་སི་ཡིས་ཨི་ཇིབ་ཀྱི་སྲིད་འཛིན་གནང་རྒྱུ་ཡིན་པ་དེར་ངོས་རང་ལ་དགའ་ཚོར་ཆེན་པོ་ཡོང་གི་འདུག་གང་ཡིན་ཞེ་ན། ང་ཚོར་འགྱུར་བ་ཞིག་དགོས་ཀྱི་འདུག་ཁོང་གིས་ཁས་ལེན་དམ་བཅའ་གནང་བ་དེ་དག་ལག་ལེན་དོན་འཁྱོལ་གནང་བའི་རེ་འདུན་ཞུ་གི་ཡོད། ངས་ཁོང་གིས་དམ་བཅའ་གནང་བ་དེ་ཚོ་ཁ་དན་ཚིག་ལ་གནས་པ་གནང་བའི་རེ་འདུན་ཞུས་པ་དང་ཆབས་ཅིག་མ་འོངས་པར་ང་ཚོའི་རྒྱལ་ཁབ་འདི་དོན་དམ་གྱི་དམངས་གཙོའི་རྒྱལ་ཁབ་ཞིག་ཆགས་པའི་རེ་བ་ཞུ་གི་ཡོད། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དལ་དུ་འགྲོ་བ་དེ་ཡིས་ཧོང་ཀོང་གི་དཔལ་འབྱོར་ཚན་པ་ཁག་ཅིག་ལ་ཤུགས་རྐྱེན་ངན་པ་ཚབས་ཆེ་བྱུང་ནས་འཚོ་རྟེན་ལས་ཀ་ཤོར་མཁན་མང་པོ་ཡོད་པའི་སྐོར། རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཧོང་ཀོང་ནི་འཛམ་གླིང་གི་ཚོང་ལས་ལྟེ་གནས་ཤིག་ཡིན་ཞིང་། ཤིན་ཏུ་འཁྲུག་ཆ་ཆེ་བའི་ཧོང་ཀོང་གི་ཚོང་ལས་རྒྱུན་འཛིན་བྱ་རྒྱུར། ཧོང་ཀོང་ནི་རྒྱ་ནག་ལ་ཤུགས་ཆེན་ཐོག་ནས་བརྟེན་དགོས་ཡོད་པ་རེད། ཡིན་ན་ཡང་ཉེ་བའི་ནང་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཤུགས་ཆེན་དལ་དུ་ཕྱིན་ནས། ཧོང་ཀོང་གི་དཔལ་འབྱོར་ཚན་པ་ཁག་ལ་ཡང་ཤུགས་རྐྱེན་ངན་པ་ཁག་ཐེབས་ཏེ། ལས་མི་མང་པོ་འཚོ་རྟེན་ལས་ཀ་ཤོར་གྱི་ཡོད་པ་རེད། ཁེ་སན་ཏྲ་ལིས་ཁྲ་ནི་དེ་སྔ་ཧོང་ཀོང་ནང་གི་Societe Generale ཞེས་པའི་དངུལ་ཁང་གི་འགན་འཛིན་ཡིན་ན་ཡང་། ལོ་གཅིག་གི་སྔོན་ནས་ལས་ཀ་ཤོར་ཏེ། ད་ཆ་རང་གི་བུ་མོ་མཚེ་མ་གཉིས་མཉམ་ནང་ལ་བསྡད་ནས་དུས་འདའ་བར་བྱེད་ཀྱི་ཡོད་པ་རེད། It's a tough market out there. རང་གི་གནས་ཚད་ལྟར་གྱི་ལས་ཀ་འཚོལ་རྒྱུ་དེ་ནི་དཀའ་ངལ་ཧ་ཅང་གི་ཆེན་པོ་ཞིག་ཆགས་ཀྱི་འདུག Considered too senior. ཁོང་གིས་ད་དུང་ལས་ཀ་སྤྲོད་མཁན་ཚོར་ངའི་ལག་རྩལ་དགོས་ཀྱི་ཡོད་ཀྱང་། ངའི་གནས་ཚད་མཐོ་དྲགས་པ་རེད་ཅེས་བརྗོད་ནས་ལས་ཀ་སྤྲོད་རྒྱུར་ཁས་ལེན་བྱེད་ཀྱི་མི་འདུག་ངས་ཕན་ཚུན་གཉིས་ཀར་ཕན་ཆེད། རང་ཉིད་ཀྱི་གནས་ཚད་ལས་དམའ་བའི་ལས་ཀ་བྱ་རྒྱུ་བརྗོད་ཀྱང་། ད་དུང་ཡང་མོས་མཐུན་མ་བྱས་པར། གནས་ཚད་ནི་མཐོ་དྲགས་པ་ཡིན་ལུགས་བརྗོད་ནས་ལས་ཀ་རྩ་བ་ནས་ཐུབ་ཀྱི་མི་འདུག་སྤྱིར་ཡུ་རོབ་དང་ཡང་སྒོས་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཉེ་བའི་ནང་དལ་དུ་ཕྱིན་པ་དེས། ཧོང་ཀོང་གི་དཔལ་འབྱོར་ལ་ཤུགས་རྐྱེན་ངན་པ་ཁག་བྱུང་བཞིན་ཡོད་ན་ཡང་། རྒྱ་ནག་གིས་ད་དུང་ཡང་ཧོང་ཀོང་གི་དཔལ་འབྱོར་འཕེལ་རྒྱས་ཀྱི་ཐད་གལ་ཆེའི་ནུས་པ་ཁག་འདོན་གྱི་ཡོད་པ་རེད། མཚམས་འདི་ནས་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པ་ཞིག་གཟིགས་རོགས་གནང་། བདུན་ཕྲག་སྔོན་མ་སི་རི་ཡའི་གཞུང་གིས་ཊར་ཀིའི་དམག་གི་གནམ་གྲུ་ཞིག་གཏོར་རྒོལ་བཏང་པའི་ཐད་བྱང་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱིས་ཡ་ལན་བྱེད་ཕྱོགས་བསམ་གཞིག་བྱེད་བཞིན་པ་རེད། ཊར་ཀིའི་གཞུང་གིས་གནམ་གྲུ་གཏོར་རྒོལ་གྱི་གནས་ཚུལ་དེ་རྒྱལ་སྤྱིའི་མཁའ་ལམ་ཐོག་བྱུང་བར་ངོས་འཛིན་བྱས་པ་དང་འབྲེལ། ཡུ་རོབ་མཐུན་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་དང་མཉམ་དུ་ཚོགས་འདུ་ཞིག་གོ་སྒྲིག་བྱས་ཡོད་པ་དང་། ཡང་དོན་རྐྱེན་དེར་སི་རི་ཡའི་གཞུང་གིས་རང་སྲུང་ཆེད་གཏོར་རྒོལ་བཏང་ཡོད་ལུགས་བཤད་འདུག་ཊར་ཀིའི་སྲིད་བློན་གྱིས་གཟའ་མིག་དམར་ཉིན་རྒྱལ་ཁབ་ཀྱི་ཁྲིམས་བཟོ་བར་དོན་རྐྱེན་དེར་ཡ་ལན་སྤྲོད་ཕྱོགས་གསུངས་པ་དང་། ཡུལ་གྱི་སྲིད་བློན་གཞོན་པས་དོན་རྐྱེན་དེ་བྱུང་སྟེ་ཊར་ཀི་ཡིས་སི་རི་ཡར་དམག་རྒྱག་འདོད་མེད་ཀྱང་། རྒྱལ་སྤྱིའི་ཁྲིམས་ལུགས་ལྟར་སི་རི་ཡར་ཊར་ཀི་ནས་འཁོན་ལན་སློག་རྒྱུའི་ཐོབ་ཐང་ཡོད་རེད་ཅེས་གསུངས་འདུག་ཡང་ཉི་ཧོང་གི་ཁྲིམས་བཟོ་བ་རྣམས་ཀྱིས་སྲིད་བློན་ནོ་ཌ་ཡིས་སྣེ་ཁྲིད་པའི་གཞུང་འཛིན་ཚོགས་པའི་མི་སྣ་ཁག་ཅིག་གིས་ངོས་ལེན་མ་བྱས་ཀྱང་། རྩོད་གཞི་ཆེ་བའི་ཁྲལ་སྤར་རྒྱུའི་གྲོས་འཆར་ཞིག་ལ་མོས་མཐུན་གནང་སྟེ། རྒྱལ་ཁབ་ཀྱི་བུ་ལོན་ཉུང་དུ་གཏོང་རྒྱུའི་འབད་བརྩོན་གསར་པ་ཞིག་འགོ་འཛུགས་འཆར་ཡོད་པ་རེད། མ་འོངས་པའི་ལོ་གསུམ་ནང་ཉི་ཧོང་ནང་ཚོང་འབྲེལ་10%ལ་སྤར་རྒྱུའམ་ཚོང་འབྲེལ་ལྡབ་གཉིས་ཆེ་རུ་གཏོང་རྒྱུ་དེ་ཉི་ཧོང་གི་གྲོས་ཚོགས་འོག་མ་ནས་བཀའ་འཁྲོལ་ཐོབ་ཟིན་པ་ཡིན་ཀྱང་གྲོས་ཚོགས་གོང་མ་ནས་བཀའ་འཁྲོལ་ཐོབ་རྒྱུ་ཡིན་པ་རེད། ཡང་འབར་མའི་མང་གཙོའི་འགོ་ཁྲིད་ཨང་སན་སུའུ་ཅི་ཧྥ་རན་སི་ཡུལ་གྲུ་ནང་ཕེབས་བཞིན་པ་དང་། ཁོང་གི་ལོ་རྒྱུས་ལྡན་པའི་ཡུ་རོབ་ཀྱི་ཆིབས་བསྒྱུར་སྐབས་ཕེབས་ཡུལ་མཐའ་མ་དེ་ཧྥ་རན་སི་ཡིན་པ་དང་། ལོན་ཌོན་ནས་ཕ་རིས་བར་མེ་འཁོར་བརྒྱུད་ཕེབས་པ་དང་། ཧྥ་རན་སིའི་སྲིད་འཛིན་ཧོ་ལན་ཌི་དང་མཇལ་འཕྲད་གནང་རྒྱུ་དང་གསར་འགོད་གསལ་བསྒྲགས་གནང་རྒྱུའི་འཆར་གཞི་ཡོད་པ་མ་ཟད། ཡུ་རོབ་ཀྱི་ཆིབས་བསྒྱུར་དེའི་སྐབས་དབྱིན་ཡུལ་དང་སུའུ་ཙེར་ལན། ཨའི་ཡར་ལན། ནོར་ཝེ་བཅས་སུ་ཕེབས་ཡོད་པ་རེད། དོ་དགོང་གི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོས་བརྙན་འཕྲིན་དང་རླུང་འཕྲིན་བརྒྱུད་གནས་ཚུལ་སྤེལ་གྱི་ཡོད། དེ་བཞིན་ང་ཚོའི་དྲ་ཚིགས་www.voatibetan.com ཐོག་ནས་གནས་ཚུལ་གསན་གཟིགས་གནང་རྒྱུ་ཡོད་པས་དགོངས་འཇགས་གནང་རོགས་གནང་། ཐུགས་རྗེ་ཆེ། ད་ལྟ་ང་ཚོས་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། མཚན་མོ་བདེ་ལེགས། དེང་སྐབས་རྒྱ་ནག་གི་རྒྱལ་ཁབ་དེ་ལམ་བུ་ག་འདྲས་ཅིག་གི་ཐོག་ཏུ་བསྐྱོད་དགོས་མིན་ཐད་ལ་རྒྱ་ནག་ནང་རྩོད་གླེང་ཆེན་པོ་ཅིག་ཡོང་གི་ཡོད་འདུག་རྒྱ་ནག་ནང་གི་མི་རིགས་ཀྱི་གནད་དོན་དེའི་ཐོག་ལ་ཐག་གཅོད་ག་འདྲས་བྱེད་དགོས་མིན་ཐད་ལ་ཡིན་ནའི་ལྟ་ཚུལ་མི་འདྲ་བ་ཕྱོགས་གཉིས་ཙམ་གཙོ་བོ་ཆགས་ཀྱི་ཡོད་འདུག་ཕྱི་ལོ་2008ལོར་སླར་ཡང་བོད་ནང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་བྱུང་བའི་རྗེས་སུ། བོད་གཙོ་བོར་གྱུར་པའི་རྒྱ་ནག་ནང་གི་མི་རིགས་སྲིད་བྱུས་ཀྱི་གནད་དོན་ཐད་ལ་བགྲོ་གླེང་གསར་པ་ཞིག་བྱུང་ཡོད་འདུག་ཐོག་མར་དེ་མི་རིགས་གནད་དོན་གྱི་ཐད་ལ་ཞིབ་འཇུག་པ་མཱ་རུང་གིས་ད་ལྟའི་རྒྱ་ནག་གི་མི་རིགས་རང་སྐྱོང་གི་ལམ་ལུགས་ལ་རྩ་བའི་ཐོག་ནས་བསྒྱུར་བཅོས་གཏང་དགོས་པའི་རྩོམ་ཡིག་ཅིག་སྤེལ་བའི་རྗེས་སུ། རྒྱ་ནག་ནང་ཤུགས་རྐྱེན་ཆེ་བའི་ཤེས་ཡོན་ཅན་ཧུའུ་ཨང་ཁང་གིས་མཱ་རུང་གི་བསམ་བློའི་རྨང་གཞིའི་ཐོག་མི་རིགས་གཅིག་སྒྲིལ་ཟེར་ནའི་རེད། མི་རིགས་མཉམ་བསྲེས་བྱེད་དགོས་པའི་རྩོམ་སྤེལ་བ་མ་ཟད། ཐ་ན་རྒྱ་ནག་ནང་གི་མི་རིགས་ལས་དོན་གྱི་མཐོ་རིམ་འགོ་ཁྲིད་ཁྲུའུ་ཝེ་ཆུང་གིས་ཀྱང་ལྟ་ཚུལ་དེ་ཚོར་རྒྱབ་སྐྱོར་བྱས་རྗེས། མི་རིགས་ཀྱི་སློབ་གྲྭ་ཟེར་བ་སོགས་མེད་པ་བཟོ་དགོས་པ་བཤད་ཡོད་འདུག་ཡིན་ནའི་དེང་སྐབས་རྒྱ་ནག་ནང་གི་ཞིབ་འཇུག་པ་གཞན་ཁག་ཅིག་གིས་ལྟ་བ་དེ་ཚོ་ངོ་རྒོལ་བྱེད་ཀྱི་ཡོད་པས། རྒྱ་ནག་གི་མི་རིགས་སྲིད་བྱུས་ཀྱི་ལྟ་ཚུལ་མི་འདྲ་བ་དེ་གཉིས་སྐོར་ལ་ཡང་དོ་དགོང་གི་དཔྱད་ཞིབ་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། དབང་ཕྱུག་ལགས། ད་ལྟ་རྒྱ་ནག་གཞུང་གིས་རྒྱ་ནག་སྲིད་གཞུང་གི་རྒྱལ་ཁབ་འཛིན་སྐྱོང་ནང་ལ་མི་རིགས་སྲིད་བྱུས་ཐོག་ལ་ལྟ་བ་གཙོ་བོ་མ་འདྲ་བ་གཉིས་ཡོང་གི་ཡོད་རེད་ཟེར་ཡ་དེ་གཉིས་ག་འདྲས་ཆགས་ཀྱི་ཡོད་རེད། དེ་གཉིས་འདི་ཚོ་ཡོང་དགོས་པའི་རྒྱུ་རྐྱེན་དེ་ག་པར་ཐུག་གི་འདུག་གས། ད་རྒྱུ་རྐྱེན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། 2008་ལོ་ལ་ཡ་བོད་ནང་ད་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་གནས་ཚུལ་དེ་ཚོ་བྱུང་པའི་རྗེས་ལ་ཡིན་ན། རྒྱ་ནག་ནང་ལོགས་ལ་ད་མི་རིགས་སྲིད་བྱུས་དེ་ཕལ་ཆེར་ཏན་ཏན་ཅིག་འགྲིག་གི་ཡོད་ས་མ་རེད་ཅེས་བཤད་མཁན་ཤུགས་ཆེར་ཆེར་ཕྱིན་བྱས་ཡིན་ན། ཐོག་མར་དེ་ཡིན་ན་མ་རུང་ཟེར་དེ་ད་རྒྱ་ནག་པེ་ཅིང་སློབ་གྲྭ་ཆེན་མོའི་དགེ་རྒན་ཅིག་རེད། ཁོ་རང་ཅིག་མི་རིགས་ཐོག་ལ་ཡ་ཞིབ་འཇུག་རྒྱུན་རིང་པོ་བྱེད་མྱོང་མ་ཟད་ཡིན་ན། ཁོ་རང་པ་ཕ་དེ་སྔས་མ་མི་རིགས་ཀྱི་ལས་དོན་ཐོག་འགོ་ཁྲིད་གལ་ཆེན་པོ་ཅིག་རེད། དེ་མ་ཟད་ཡིན་ན་ཁོ་རང་གིས་ད་རྒྱ་ནག་གི་སྲིད་གཞུང་གི་མི་རིགས་སྲིད་ཇུས་ལ་ཡང་ཤུགས་རྐྱེན་ཞེ་དྲག་ཡོད་མཁན་མི་སྣ་ཅིག་རེད། ཁོ་རང་རྩོམ་ཞིག་བྲིས་བྱས་ཡིན་ན། ད་ལྟའི་རྒྱ་ནག་གཞུང་གིས་ད་མི་རིགས་སྲིད་ཇུས་དེ་ལ་ཡང་སྐྱོན་ག་རེ་ཡོད་མེད་དེ། སྐྱོན་གྱི་སྐྱོན་བརྗོད་བྱེད་སྟངས་དེ་ཡིན་ན་རྒྱུན་དུ་དང་མ་འདྲ་གི་རྩ་བའི་ཐོག་ནས་ཡིན་ན། ད་ཁོ་ལམ་ལུགས་ཁོ་རང་དང་པོ་དེ་བཙུགས་དུས་ཁོ་རང་ནས་སྔ་མོ་ཡིན་ན་ཨུ་རུ་སུར་སློབ་སྦྱོང་བྱས་བྱས་ད་མི་རིགས་རང་སྐྱོང་ཁུལ་ཟེར་མཁན་དེ་འདི་ཅིག་བཙུགས་ཡོད་རེད་པ། འདི་བཙུགས་པ་ཁོ་རང་རང་དེ་ནོར་ཤག་བྱས་ཙང་ད་མི་རིགས་རང་སྐྱོང་ཁུལ་ཟེར་དེ་ཅིག་བཙུགས་དུས་ཙམ་པ་བོད་ཆ་བཞག་ན་བོད་རང་སྐྱོང་ལྗོངས་ཟེར་བྱས་ལོགས་ཀ་ཅིག་བཙུགས་དུས་ཙམ་པ། ཨ་ནི་བོད་པ་དེ་ག་དེ་ཨོ་འདི་ས་དེ་ངའི་ཡིན་བསམ་བྱས་ཡིན་ན། ད་གང་ལྟར་རྒྱ་ནག་གི་མི་རིགས་ཀྱི་ད་རྒྱལ་ཁབ་དེ་ནང་མི་རིགས་མང་པོ་ཅིག་ཡོད་རེད་ཟེར་བ་རེད། དེའི་ནང་ལོགས་ཁོ་རང་ཕེ་ད་ཆ་ཚང་འདྲེས་མ་ཐུབ་བྱས་བྱས་ཨ་ནི་མི་རིགས་བསམ་བློ་དེ་ཤུགས་ཆེར་ཆེར་འགྲོ་གི་འདུག་དེ་མ་ཟད་ཡིན་ན་ཁོ་རང་གི་དཔེ་བཞག་ཅིག་ཡིན་ན། ཨུ་རུ་སུ་དེ་དམར་ཤོག་ཨུ་རུ་སུ་དེ་ཁ་འཐོར་ཕྱིན་བྱས་གཞུག་གུ་ད་རྒྱལ་ཁབ་མང་པོ་ཆགས་པ་རེད། དེ་ཚོ་ཆགས་ཡག་རྒྱུ་མཚན་དེ་ཨུ་རུ་སུ་ལས་ཁོ་ཚོས་ད་མི་རིགས་རང་སྐྱོང་ཁུལ་ལས་ལྷག་ཁོ་ཚོའི་ཕ་གི་དེ་རྒྱལ་ཕྲན་རྒྱལ་ཁབ་ཅིག་བཙུགས་བཞག་པ་རེད། གཞུག་གུ་དེ་ཡིན་ན་རྒྱལ་ཕྲན་རྒྱལ་ཁབ་དེ་གང་ག་ཁ་འཐོར་བྱས་རང་བཙན་བྱས་པ་རེད། བྱས་ཙང་དེའི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་ཡ་དེ། ད་ལྟ་གཅིག་ནས་ཡིན་ན་མི་རིགས་དེ་ཚོའི་བསམ་བློ་ཤུགས་ཆེན་པོ་ཆགས་ཡ་དེ་ཡིན་ན། མི་རིགས་རང་སྐྱོང་ཁུལ་ཞེས་དམིགས་བསལ་ཡིན་དེ་བཞག་སྟངས་རེད་ཤག་ཨ་ནི་མཇུག་མ་གཅིག་བྱས་ན་ད་རྒྱལ་ཁབ་ཁ་བྲལ་ཁ་ག་ཚོད་རེད། རྒྱ་ནག་དམངས་གཙོ་རེད་འདི་ཕྱིན་པ་ཡིན་ན་ཁ་འཐོར་བྱེད་ཡག་གི་ཉེན་ཁ་འདུག་ཟེར་བྱས། ད་ཁོ་རང་གི་སྐྱོན་བརྗོད་རེད་གཙོ་བོར་དེ་འདི་གས་བྱས་བྱས་ཡིན་ན། ད་ག་ད་མི་རིགས་ཀྱི་སོ་སོ་སོའི་མ་འདྲ་གི་ཅིག་ད་རིག་གཞུང་ད་དེ་ཚོ་ཡོད་ར། དེ་ཚོ་ལ་ཡ་སྲུང་སྐྱོབ་བྱེད་ཡག་གི་ད་འདི་རྒྱ་ནག་གཞུང་བྱེད་ཀྱི་དེ་གས་ཡོད་མ་རེད། དེ་ལས་ཡིན་ན་ལས་དེ་ཤུགས་ཆེན་པོ་བཤད་ཡོད་རེད། དེ་བཤད་པའི་རྗེས་ལ་ཡིན་ན་རྒྱ་ནག་ནང་ལོགས་ལ་འདི་ལ་ཡ་ལྟ་ཚུལ་ཤུགས་ཆེན་པོ་ཞེ་པོ་བྱུང་བྱས་ཡིན་ན། མང་ཆེ་ཅིག་ང་ཚོ་ཏུག་ལྟ་ཚུལ་བ་སྐབས་དེ་ཡིན་པ་ཡིན་ན། པས་ད་ཅིག་རྒྱ་ནག་ཤེས་ཡོན་ཅན་མང་པོ་ཅིག་གིས་ཨོ་ད་ག་ཚོད་རེད། བོད་ཀྱི་གནས་ཚུལ་གསུམ་དེ་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ། མཐའ་མ་དེ་ཨ་ལས་བྱུང་ཡག་རྒྱུ་མཚན་དེ་ཡིན་ན་ང་ཚོས་ཁོ་ཚོར་དབང་ཆ་སྤྲད་ཡག་མང་དྲགས་ཤག་ད་ཅིག་གི་ཐབས་ཤེས་དེ་ག་རེ་ཟེར་ན། ཨ་ནི་དབང་ཆ་དེ་གའི་ཚུར་འཕྲོག་ནས་འགྲིག་གི་འདུག་ཅེས་བྱས་དེ་འདྲས་ཅིག་བསམ་བློ་བྱུང་བྱས། ཨ་དེ་རྗེས་ལ་ཡིན་ན་ཧུ་ཨན་ཀང་ཆིང་ཧྭ་སློབ་གྲྭ་ཆེན་མོའི་ད་ཁོ་རང་ད་ནམ་རྒྱུན་མི་རིགས་སྐོར་ལ་ཡང་ཞིབ་འཇུག་བྱེད་མཁན་དེ་ག་གེ་མ་རེད། ད་ཡིན་ན་ལས་རྒྱ་ནག་རྒྱལ་ཁབ་ཁྱོན་ཡོངས་ཀྱི་དཔལ་འབྱོར་དང་དེ་ཚོ་གནས་ཚུལ་ཐོག་ལ་ཡང་ཞིབ་འཇུག་བྱེད་མཁན་བྱས་ཁོ་རང་ཤུགས་རྐྱེན་དང་སྐད་གྲགས་ཞེ་དྲག་ཆེན་པོ་ཡོད་རེད། ཁོ་རང་གིས་ཡིན་ན་ད་ཅིག་ཕལ་ཆེར་ཟླ་བ་བདུན་བརྒྱད་ཅིག་གོང་ལ་ཡིན་ན་རྩོམ་ཅིག་བྲིས་བྱས། ད་རྩོམ་གྱི་རྨང་གཞི་དེ་ཡིན་ན་མ་རུང་བསམ་བློ་རང་རེད། ད་རྒྱ་ནག་གི་ག་ཚོད་རེད། ད་ཅིག་གི་མི་རིགས་སྲིད་ཇུས་དང་པོ་དེ་ཡིན་ན་ད་1900་ག་ཚོད་རེད། 49་ནས་འགོ་བཙུགས་བྱས། 55་རང་ནས་འགོ་བཙུགས་བྱས་ད་མི་རིགས་རང་སྐྱོང་ཁུལ་ཟེར་བཙུགས་ཡོད་རེད་པ། འདི་ཚོ་ཡིན་ན་ད་ནོར་ཤག་ཟེར། འོ་མའོ་སྐབས་ལ་ཡ། ད་དེ་རིང་ཁ་སང་ཡིན་ན་ག་ཚོད་རེད། ཅིག་གི་མི་ཐོག་དེ་གཉིས་པ་ཅིག་གི་ཨ་ནི་མི་རིགས་ཀྱི་ཨ་ནི་སྲིད་ཇུས་གསར་པ་ཅིག་དགོས་ཀྱི་འདུག་ཟེར། ད་ཁོ་རང་གི་ན་མ་རུང་ལབ་འདི་གའི་སྒང་ལ་ཡ་མདོ་བློན་པེར་དེ་ག་རེ་ཟེར་ན། མི་རིགས་ད་གང་ལྟར་ཅིག་གི་ཟླ་སྒྲིལ་བཏང་བྱས། ད་ཟླ་སྒྲིལ་བཏང་ཟེར་ན་བོད་པ་རྒྱ་མི་ཆགས་དགོས་སྐོར་མི་ཤེས། རྒྱ་མི་བོད་པ་ཆགས་མ་རེད་པ། ད་གང་ལྟར་ཟླ་སྒྲིལ་བཏང་ཡག་དང་། ཨ་ནི་ཐ་ན་རྦད་དེ་ག་ཚོད་རེད། ཅིག་གི་མི་རིགས་ཕན་ཚུན་གྱི་ཨ་ནི་ཅིག་ཆང་ས་བརྒྱབ་བྱས་ཟླ་སྒྲིལ་བཏང་ཡག་དེ་ཚོ་ལས། ཨ་ནི་གཞུང་རང་གི་སྲིད་ཇུས་ཁོ་རའི་ཐོག་དང་ལམ་ལུགས་ཁོ་རའི་ཐོག་ནས་ཡིན་ན་དེ་ཚོ་ཇེ་མཐོར་བཏང་ཡག་གི་ཨ་འདི་མང་པོ་ཅིག་གི་འཁོད་ཡོད་རེད། ད་དེ་ལས་ག་ཚོད་རེད། ཅིག་མི་མང་ཆེ་ཅིག་གི་ཉེན་ཁ་ཚ་མཐོང་ཡག་དེ་ཡིན་ན། ཨ་ནི་ཀྲུའུ་ཝེ་ཆུན་ཟེར་དེ་ད་དེ་རིང་ཁ་སང་ཡིན་ན་ཁོ་རང་ཕལ་ཆེར་ད་རྒས་ཡོལ་ཕྱིན་ཚར་ཙམ་ཡིན་འདྲ། ཡིན་ནའི་ལས་པེ་ཅིང་ལ་ཡོད་པའི་པེ་ཅིང་གི་ག་ཚོད་རེད། དམར་ཤོག་གི་འཐབ་ཕྱོགས་གཅིག་གྱུར་པུའུ་གི་ཨ་ནི་ཁོ་རང་ད་པུའུ་ཀྲང་གཞོན་པ། རྒྱ་ནག་ནང་ལོགས་ཕལ་ཆེར་མི་རིགས་གནད་དོན་ཐོག་ལ་ཡ་ད་འགོ་ཁྲིད་གལ་ཆེ་ཤོས་ཆགས་རེད། ཁོ་རང་གིས་ཡིན་ན་ཨ་ནི་རྩོམ་ཞིག་བྲིས་བྱས། ད་མ་རུང་ད་དེ་ཚོ་ཡིན་ན་རྒྱབ་སྐྱོར་བྱས་བྱས་མ་ཟད། ཁོ་རང་རྩོམ་དེའི་ནང་ལ་ཐ་ན་ཅིག་བྱས་ན་ཅིག་གི་མི་རིགས་ཀྱི་ད་ལྟའི་ད་ཁོ་ཚོའི་ཕར་ཚུར་འཁྱེར་འགྲོ་ཡག་གི་ཅིག་གི་པ་སེ་འབྱོར་བ་ཅིག་གི་དེའི་སྒང་ལ་མི་རིགས་བོད་པ་ད་ཅིག་བྱས་ཟིན་ཏེ་བྲིས་དགོས་ཡག་མི་འདུག་ཅིག་བྱས་ན་མི་རིགས་སློབ་གྲྭ་དེ་ཚོ་བཙུགས་དགོས་ཡག་མི་འདུག་ཟེར་ནས་གསུངས་ཏེ་ཁོ་རང་རྩོམ་བྲིས་ཡོད་རེད། བྱས་ཙང་ད་རྩོམ་འདི་ཏོག་ཙམ་པ་དང་པོ་དེ་ཡིན་ན་ཤེས་ཡོན་ཅན་ཅིག་གི་བསམ་བློ་གཅིག་པོ་ནས་བྱས་ག་ལེ་ག་ལེ་བྱས་བྱས་ཡིན་ན། རྒྱ་ནག་ནང་ལོགས་ཀྱི་རྒྱ་ནག་ཁྱོན་ཡོངས་ལྟ་མཁན་གྱི་ཤེས་ཡོན་ཅན་ཅིག་གིས་འདི་ལ་ཡ་རྒྱབ་སྐྱོར་བྱས་པའི་སྒང་ལ་ཡིན་ན། ད་དེ་རིང་ཁ་སང་ཡིན་ན་མི་རིགས་སྲིད་ཇུས་ཀྱི་ཨ་ནི་གཞུང་རང་གི་འགོ་ཁྲིད་མཐོ་པོ་ཅིག་གིས་ད་འདི་ལ་ཡ་མོས་མཐུན་བྱས་པའི་བཟོ་མཐོང་དུས་ཙམ་པ་མི་གང་ག་ལོག་དངོས་གནས་རྒྱ་ནག་གི་མི་རིགས་སྲིད་ཇུས་འདི་རྦད་དེ་རྩ་བའི་ཐོག་ནས་འགྱུར་ལྡོག་འགྲོ་གི་མེད་འགྲོ་བསམ་བསམ་ཅིག་གི་ག་ས་བསམ་ཤུགས་ཆེན་པོ་བྱུང་བ་རེད། ད་ཡིན་ན་ཉེ་དུས་ཡིན་ན་པེ་ཅིན་ནང་ལོགས་ལ་ཡ་ཅིག་གི་ད་མི་དེ་གའི་སུ་ཡིན་ན་གསལ་པོ་ཞིག་མི་འདུག་དེ་ལས་ཡིན་ན་ལས་པེ་ཅིན་ནང་ལོགས་ལ་ཡ་ཤེས་ཡོན་ཅན་དང་གལ་ཆེན་མི་སྣ་40་ཅིག་གི་མཉམ་རུབ་ཐོག་ལ་ཡ་ཚོགས་འདུ་ཚོགས་བྱས། ཚོགས་འདུ་ཐོག་ལ་ཡིན་ན་ལྟ་ཚུལ་དེ་ཚོ་དགག་པ་བརྒྱབ་མ་ཟད་ཡིན་ན། དགག་པ་བརྒྱབ་པའི་ཁོ་ཚོའི་ནང་དོན་གཙོ་བོ་ཅིག་ཡིན་ན་ཡིག་ཆ་ཞིག་བྲིས་བྱས། ཡིག་ཆ་དེ་ཡིན་ན་དངོས་སུ་ཕྱི་ལོགས་བཏོན་ཤག་ ཨ་ལས་མ་རུང་གི་འདི་ཚོ་སྐྱོན་བརྗོད་ཚོགས་འདུ་འདིའི་སྐབས་ལ་སྐྱོན་བརྗོད་དང་དགག་པ་ཆེ་བའི་དགག་པ་ག་རེ་བྱས་ཡོད་ན། སྐྱོན་བརྗོད་ག་རེ་བྱས་ཡོད་ན། ད་དེ་ཕྱོགས་མང་པོ་ཞིག་ནས་གང་ལྟར་ཁྱོན་ཡོངས་ནས་དགག་པ་བྱས་ཤག་ད་ཡིན་ནའི་མ་རུང་མིང་བཏོན་མི་འདུག་ཧུ་ཨན་ཀང་མིང་བཏོན་མི་འདུག་ལ། ཀྲུའུ་ཝེ་ཆུན་མིང་དེ་བས་བཏོན་མི་འདུག་ད་ཡིན་ནའི་ལས་ཏོག་ཙམ་ཅིག་གི་གནས་ཚུལ་དེ་ཚོའི་སྐོར་ལ་ཤེས་མཁན་གྱི་མི་སྣ་སུ་ཟེར་གྱི་ཡོད་མེད་དེ་ད་གསལ་པོ་ཞེ་པོ་ཅིག་རེད་ཤག་འདི་ནང་ལོགས་ལ་ཡ་ཡིག་ཆ་འདི་ནང་ལོགས་ལ་བལྟས་པ་ཡིན་ན་ཁོང་ཚོའི་ཚོགས་འདུ་འདི་ཚོགས་པའི་ད་གང་ལྟར་འདི་ནང་ཚོགས་ཞུགས་ཀྱི་མི་སྣ་ཚོས་མོས་མཐུན་བྱས་པ་དང་ལྟ་བ་མཐུན་པ་འདི་ག་དེ་རིམ་པར་ཅིག་བྱས་ན་བང་རིམ་ཅིག་བརྒྱད་ཙམ་བྲིས་ཤག་བྱས་ཙང་ངས་དཔེར་བཞག་པ་ཡིན་ན་ད་ལྟ་ཅིག་མ་རུང་བཤད་ཡག་དང་མ་རུང་གཅིག་པོ་མ་རེད། ད་ཧུ་ཨན་ཀང་དང་ཀྲུའུ་ཝེ་ཆུན་དང་ཁོང་ཚོས་བཤད་ཡག་གི་ལྟ་ཚུལ་དང་མ་འདྲ་ཅིག་ག་རེ་འདུག་ཟེར་ན། དཔེར་ཆ་བཞག་ན་མི་རིགས་རྒྱ་ནག་ནང་ལོགས་ལ་མི་རིགས་རང་སྐྱོང་ཁུལ་ཟེར་དེ་བཙུགས་དགོས་རེད་མ་རེད་ཟེར་ཅིག་གནད་དོན་འབྱོར་བ། ད་འདི་ཁོང་ཚོས་མ་རུང་དང་ཁོང་ཚོས་འདི་བཙུགས་པ་དེ་ནོར་ཤག་བཙུགས་པ་དེ་ཉེན་ཁ་རེད་ཤག་ཟེར་འབྱོར་བ། ད་ལྟའི་མི་རིགས་ཀྱི་དཀའ་ངལ་གྱི་བྱུང་རྐྱེན་དེ་རེད་ཟེར་འབྱོར་བ། ད་ཚོགས་འདུ་ཡོད་མཁན་དེ་ཚོས་ཟེར་ན་ཨ་ནི་རྦད་དེ་རྒྱ་ནག་དམར་པོའི་གཞུང་གིས་ཡིན་ན་དང་པོ་དེ་ཡིན་ན་མི་རིགས་རང་སྐྱོང་ཟེར་ཁུལ་ཟེར་བཙུགས་ཡག་དེ་ཡིན་ན་ལམ་ལུགས་དེ་བཙུགས་ཡག་དེ་ཡིན་ན་ཞེ་པོ་ཅིག་རླབས་ཆེན་པོ་རེད། རླབས་ཆེན་པོ་ཡིན་པ་མ་ཟད་ཡིན་ན་དེ་ཨ་ནི་དེའི་དོན་སྙིང་ཞེ་པོ་གལ་ཆེན་པོ་རེད། བྱས་ཙང་རྒྱ་ནག་ནང་ལོགས་ཀྱི་ཨ་ནི་རྒྱ་ནག་མི་རིགས་ཀྱི་ད་ལྟ་འཕྲད་པའི་དཀའ་ངལ་མང་པོ་འབྱོར་དེ་ལ་ཡིན་ན་ལས་ལམ་ལུགས་འདི་མི་རིགས་རང་སྐྱོང་ཁུལ་ཟེར་བྱས་མི་རིགས་ལ་ཐོབ་ཐང་སྤྲད་ཡ་འབྱོར་བ་འདི་ཡིན་ན་ནོར་འཁྲུལ་ཡོད་མ་རེད། དེ་ཡིན་ན་མུ་མཐུད་བྱས་རྒྱུན་འཁྱོངས་བྱེད་དགོས་རེད་ཟེར་བྱས་ད་རྩ་བའི་ཐོག་ནས་གང་ལྟར་མོས་མཐུན་བྱེད་ག་རེ་ཁོ་ཚོས་མོས་མཐུན་མ་ལྟ་བ་མ་མཐུན་པའི་གཅིག་ཏུ་དེ་རེད་ཤག་གཉིས་པ་དེ་ཡིན་ན་ད་ག་ཚོད་རེད། མི་རིགས་ཟླ་སྒྲིལ་བཏང་ཡ་དེ་ད་མི་རིགས་ཟླ་སྒྲིལ་སོགས་རེད། ད་མི་རིགས་གཅིག་གི་མཉམ་བསྲེས་བྱས་ཏེ་འདི་ལྷག་པར་དུ་ཧུ་ཨན་ཀང་དང་ཚོ་ནང་ལ་ཡ་གང་མགྱོགས་མགྱོགས་བྱས་ཏེ་ད་གང་ལྟར་བོད་པ་ཚོས་ད་ལྟ་ང་ཚོ་ཟེར་ན་ངོ་བོ་བརླག་ས་རེད་ཟེར་ཡ་དེ་སྐད་ཆ་འདི་དང་འབྲེལ་བ་ཡོད་རེད། བོད་པ་དེ་ག་ག་ལེ་ག་ལེ་མཉམ་བསྲེས་བྱས་བྱས་ད་རྒྱ་མིའི་སུ་ཆགས་ཡ་ང་ཚོ་བོད་པ་རྒྱ་མི་ཆགས་ཡ་འབྱོར་བ་བྱས་བྱས་ཁོང་ཚོ་མ་རུང་ད་ཚོ་ཟེར་ན་ཀྲུང་ཧྭ་མི་རིགས་ཟེར་དེ་གཙོ་བཙུགས་རེད། མ་གཞི་ཨ་ནི་བོད་མི་རིགས་ཟེར་དེ་དཔེར་ཆ་བཞག་ན་རྒྱ་གར་ནང་ནས་མིན་ཙུ་ཟེར་དེ་ཟེར་བ་ཁོང་ཚོས་ཟེར་ན་མིན་ཙུ། སྲིད་གཞུང་ཁོ་རང་གཅིག་པོ་གཅིག་གི་ཁེ་ཕན་ལ་ལྟ་གི་འདུག་རེད། ད་རྒྱལ་ཁབ་ཟེར་དེ་བཙུགས་དུས་ཁོང་ཚོས་དེ་ཟེར་བ་རེད། འདའི་གཅིག་གི་མི་རིགས་ཀྱི་རྒྱལ་ཁབ་ཟེར་དེ་ཡིན་ན་སྔ་མ་ཨ་ནི་ཡུ་རོབ་ཀྱི་བསམ་བཏང་སྟངས་ཅིག་རེད། ཨ་ནི་མི་རིགས་རྒྱལ་ཁབ་བཙུགས་དགོས་དུས་ཙམ་པ་རྒྱལ་ཁབ་དེ་ནང་ལོགས་ལ་གཙོ་བོ་དེ་ཡིན་ན་མི་རིགས་གཅིག་ཆགས་དགོས་ཀྱི་རེད། མི་རིགས་གཅིག་ཆགས་དགོས་ཀྱི་རེད་ཟེར་དུས་ད་ང་ཚོ་བོད་པ་དང་དེ་གའི་མི་རིགས་རྒྱ་མི་མིན་པ་དེ་གང་ག་ལོག་རྒྱ་མི་ཆགས་དགོས་ཀྱི་རེད་ཟེར་བ། བྱས་ཙང་ཁོང་ཚོས་ཡིན་ན་དེ་ཡིན་ན་ཀྲུང་ཧྭ་མི་རིགས་ཟེར་དེ་ད་མི་རིགས་ངོས་འཛིན་བྱས་མ་གཏོགས་ཡིན་ན་ཨ་ནི་ང་ཚོ་བོད་རིགས་དང་ཅིག་ཡུ་གུར་ཟེར་མཁན་དེ་ཚོ་ཡིན་ན་ཁོང་ཚོས་རྒྱ་སྐད་ནང་ལ་མིན་ཙུ་ཟེར་ཡག་གི་ཚིག་དེ་བེད་སྤྱོད་གཏང་རྒྱུ་མི་འདུག་དེ་ལས་ཆུང་ཙམ་ཞིག་བཏང་དགོས་འདུག་སོ་ཛུ་ཆུན་ཟེར་ཡག་ད་དེ་ཚོ་ད་དེ་ཚོ་ད་ང་ཚོ་འདི་བོད་སྐད་ནང་ལོགས་ལ་ད་མི་རིགས་མི་ཞིག་ཚིག་གཞན་པ་ཡོད་མ་རེད་ར། ཛུ་ཆུན་ཟེར་ན་པ་ད་དུ་བ་ལ་ཡ་ཨིན་ཇི་ནང་ཡིན་ན་ཨེཐ་ནིག་ཟེར་བ་རེད། ད་ཅིག་གི་དམིགས་བསལ་གྱི་ད་ག་འདྲ་བྱེ་བྲག་མི་རིགས་ཟེར་བྱེད་དགོས་རེད། དེ་འདྲ་སོ་ད་ཅིག་ལ་ཡ་ཨ་ནི་བསྒྱུར་དགོས་འདུག་ཟེར་བ་རེད། ད་དེའི་ཐོག་ལ་ཡིན་ན་འདི་དེ་ཁོ་ཚོ་ག་ཚོད་རེད། ད་ཅིག་གི་མི་40་དེ་ཚོགས་འདུ་དེའི་ནང་ལོགས་ཟེར་ཡ་བྱས་པ་ཡིན་ན། མི་རིགས་མཉམ་བསྲེས་དང་ཟླ་སྒྲིལ་ཟེར་དེ་ཡིན་ན་ཁོ་ལོ་རྒྱུས་ཀྱི་དུས་ཚོད་རིང་པོ་གཅིག་ནང་ལོགས་ལ་ཡ་ཁོ་རང་རང་བཞིན་འགྲོ་ཡ་ཅིག་རེད། མི་ཤེས། ཨ་ནི་གཞུང་རང་གི་སྲིད་ཇུས་དང་ལམ་ལུགས་ཐོག་ནས་མི་རིགས་མཉམ་བསྲེས་བཏང་ཡག་གི་ཨ་ནི་དེ་འདྲས་བྱས་པ་ཡིན་ན་དཔེ་མ་སྲིད་པའི་ཉེན་ཁ་ཚ་པོ་རེད། ཨ་ནི་དེ་མ་ཟད་ཡིན་ན་དེ་ཡིན་ན་རྒྱ་ནག་གི་ད་ག་ཚོད་རེད་ཅིག་གི་མི་རིགས་འདྲ་མཉམ་དང་མི་རིགས་མཐུན་སྒྲིལ་ཟེར་ཆོག་ར། འདི་ཚོའི་རྩ་བའི་རྩ་དོན་དང་ཡིན་ན་རྒྱབ་འགལ་རེད། བྱས་ཙང་འདི་ལ་ཡ་ཡིན་ན་ཨ་ནི་རྦད་དེ་རྒྱུན་རིང་པོ་ཁོ་རང་རང་བཞིན་རང་བྱེད་བཅུག་རེད། མི་ཤེས། གཞུང་གིས་འདིའི་ནང་ལོགས་ལ་ཡ་ཐེ་ཇུས་བྱས་བྱས་ཡིན་ན་བྱེད་ཡག་གི་ད་ག་ད་ཐབས་ཤེས་བྱས་བཏང་རྒྱུ་ཡོད་མ་རེད་འདུག་འདི་ནས་དཔེར་ན་ཆ་བཞག་པ་ཡིན་ན་ཨུ་རུ་སུའི་གི་ད་དེ་དཔེར་ན་ཆ་བཞག་ན་ཀྲུའུ་ཝེ་ཆུན་གྱི་རྩོམ་འདིའི་ནང་ལོགས་ལ་ཡ་དཔེ་ཞེ་དྲག་བཞག་ཡོད་རེད། ཨུ་རུ་སུ་དང་ཡུ་གུ་སི་ལ་ཝི་ཡ་འདི་གཉིས་ད་རྒྱལ་ཁབ་དེ་གཉིས་ཆ་སྔ་མ་དམར་ཤོག་རེད། མི་རིགས་མང་པོ་ཡོད་པའི་རྒྱལ་ཁབ་རེད། གཞུག་གུ་དེ་ཡིན་ན་དམར་ཤོག་ཁ་འཐོར་དུས་ཙམ་པ་རྒྱལ་ཁབ་དེ་གང་ག་ལོག་ཁ་འཐོར་བྱས་རང་བཙན་རྒྱལ་ཁབ་མང་པོ་ཆགས་པ་རེད། བྱས་ཙང་ཀྲུའུ་ཝེ་ཆུན་དང་མ་རུང་དང་ཧུ་ཨན་ཀང་ཁོ་ཚོ་གསུམ་ཆ་ལོག་ག་ཡིན་ན་ཨ་ནི་ཨུ་རུ་སུ་ཁ་འཐོར་ཡག་དང་ཡུ་གུ་སི་ལ་ཝི་ཡ་ཁ་འཐོར་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་ཡིན་ན་ད་མི་རིགས་དེ་ཚོ་ཡིན་ན་གཅིག་གི་ག་ཚོད་རེད། གཅིག་གི་རང་སྐྱོང་ལྗོངས་ཡིན་ནའི་རེད། རྒྱལ་ཕྲན་རྒྱལ་ཁབ་ཡིན་ནའི་རེད། ཐོབ་ཐང་སྤྲད་དྲགས་པ་རེད། སྤྲད་དྲགས་ཙང་གང་ལྟར་རྒྱལ་ཁབ་གཅིག་མཉམ་བསྲེས་བྱེད་མ་ཐུབ་ཙང་མི་རིགས་གཅིག་ནང་མཉམ་བསྲེས་བྱེད་མ་ཐུབ་ཙང་བྱས་པ་རེད་ཟེར་ཡོད་རེད། ད་ད་རིང་གི་ཨ་ནི་ཁོ་ཚོ་མི་40འི་ཚོགས་འདུ་འདིའི་ཡིག་ཆ་འདི་ནང་ག་རེ་བྲིས་འདུག་ཟེར་ན། ཨ་ནི་ཨུ་རུ་སུ་དང་འདི་ཚོ་ཡིན་ན་ཨ་ནི་དམར་ཤོག་གི་ད་རྒྱལ་ཁབ་དེ་ཚོ་ཁ་འཐོར་ཡག་གི་རྒྱུ་མཚན་དེ་ཡིན་ན་ཆབ་སྲིད་ཀྱི་རྒྱུ་རྐྱེན་བྱས་བྱས་བྱས་པ་རེད། ཁོང་ཚོའི་དམར་ཤོག་གི་ལམ་ལུགས་ཀྱི་ཨ་ནི་ད་ལས་ཀའི་བྱེད་སྟངས་དང་དཔལ་འབྱོར་དང་དེ་ཚོ་བྱས་བྱས་བྱས་པ་མ་གཞི་ཨ་ནི་ཨུ་རུ་སུའི་ནང་ལོགས་ཀྱི་མི་རིགས་ཀྱི་གནད་དོན་དེ་ཐག་གཅོད་མ་བྱུང་ཙང་ཨ་ནི་ཁ་འཐོར་བ་དེ་མ་རེད། མི་རིགས་ཁ་འཐོར་ཡག་དེ་ཡིན་ན་ཨ་ནི་ཆབ་སྲིད་ཡག་པོ་མ་བྱུང་པའི་ག་ཚོད་རེད། ཕ་གིའི་རྐྱེན་རེད། ཕ་གིའི་རྒྱུ་རེད་ཆགས་པ་མ་གཞི་རྐྱེན་དེ་དེ་མ་རེད་ཟེར་བྱས་བྱས་ཁོང་ཚོས་དེ་ལབ་ཤག་དེ་ནས་གལ་ཆེ་ཅིག་ག་རེ་འདུག་ཟེར་ན་ད། མ་རུང་དང་དེ་ཚོ་གང་ག་ལོག་གིས་ཁོ་ཚོས་དེའི་ནང་ལོགས་དེ་ཞེ་དྲག་ལབ་ཡོད་རེད། ད་རྒྱ་ནག་མི་རིགས་ཐག་གཅོད་བྱེད་དགོས་བྱུང་ན་ད་དཔེ་རེ་ལྟ་ས་ཞིག་དགོས་ཀྱི་རེད་བ། དཔེ་ལྟ་ས་དེ་དཔེ་ཆ་བཞག་ན་མ་རུང་དང་ཧུ་ཨན་ཀང་གཉིས་ཆ་ལབ་ཡོད་རེད། ད་ཀྲུའུ་ཝེ་ཆུན་དེ་དམིགས་བསལ་ལབ་མི་འདུག་དེ་རེད། ཡིན་ནའི་གང་ལྟར་བསམ་བློ་གཅིག་པ་རེད། ཁོ་ཚོ་ཚང་མ་ལོག་གིས་ཨ་མི་རི་ཀ་ལྟ་དགོས་རེད། ཨ་མི་རི་ཀའི་ནང་ཡིན་དཔེ་ཆ་བཞག་ན་མི་རིགས་བཅས་སོ་སོ་སོའི་ས་ཆ་དབྱེ་ཞིབ་མ་བྱས་བྱས་མི་རིགས་ནག་པོ་ཡིན་ནའི་ད་ང་ཚོ་ཨེ་ཤི་ཡན་མི་རིགས་ཨ་མི་རི་ཀ་ཆགས་བསྡད་ཡོད་རེད་བ། མི་རིགས་ཚང་མ་ལོག་ཡིན་ནའི་མི་རིགས་དབྱེ་མ་བྱས་བྱས་ཡིན་ནའི་མི་མང་ཚང་མ་ལོག་ཐོབ་ཐང་གཅིག་པ་སྤྲད། ག་ལེ་ག་ལེ་མཉམ་བསྲེས་བྱས་ད་གང་ལྟར་མི་ཁྱེད་རང་མི་རིགས་འདིར་ད་ཞེས་དམིགས་བསལ་ཐོབ་ཐང་ཅིག་སྤྲད་ཀྱི་ཡོད་མ་རེད། བྱས་ཙང་ད་ང་ཚོ་ཨ་མི་རི་ཀ་སློབ་སྦྱོང་བྱེད་དགོས་རེད་གསུངས་པ་རེད། ད་ཡིན་ནའི་ད་རིང་ཁོང་ཚོ་མི་40་དེ་ཟེར་ཡ་བྱས་ན་དེ་ཡིན་ན་ ཨ་མི་རི་ཀའི་ཉམས་མྱོང་དེ་ཡིན་ན་ད་རྒྱ་ནག་ཁྱོན་ཡོངས་ནས་ཡོང་ཡ་མི་འདུག་གཅིག་ནས། གཉིས་པ་དེ་ཡིན་ན་ད་རྒྱ་ནག་གི་གནས་སྟངས་དེ་ཚོ་དངོས་གནས་བྱས་ན་ཞིབ་ཉམས་ག་ཚོད་རེད་ཅིག་གི་དཔེ་ལྟ་ས་རེ་དགོས་ཀྱི་ཡོད་པ་ཡིན་ན་ཡུ་རོབ་ལྟ་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་ཡུ་རོབ་ནང་ལོགས་སྔ་མ་ད་མི་རིགས་རྒྱལ་ཁབ་བཙུགས། རྒྱལ་ཁབ་བཙུགས་ཚར་བའི་རྗེས་ལ་ཡ་རྒྱལ་ཁབ་གཅིག་ནང་ལོགས་ལ་ཡ་མི་རིགས་གཉིས་གསུམ་ཡོད་ན་ད་མི་རིགས་དེ་ག་དེ་མེད་པ་བཟོ་ཡག་གི་མཉམ་བསྲེས་བྱེད་ཡག་གི་བསམ་བློ་ཞེ་པོ་བཏང་པའི་རྐྱེན་གྱིས་ཡིན་ན། དམག་ཆེན་དང་པོ་གཉིས་པ་དེ་ཚོ་གང་ག་ལོག་ལངས་ཡག་གི་རྒྱུ་མཚན་གལ་ཆེན་པོ་ཞེ་པོ་ཅིག་ཡིན་ན་མི་རིགས་གཅིག་གིས་གཅིག་གི་ཟ་ཁ་འགྲོ་དུས་ཙམ་པ་ཨ་ནི་ཡོང་གི་ཡོད་རེད། བྱས་ཙང་ཀ་འདི་རྗེས་ལ་དམག་ཆེན་གཉིས་པའི་རྗེས་ལ་ཡིན་ན་ད་ཡུ་རོབ་ནང་ལོགས་དེ་རིང་ཁ་སང་ཡིན་ན་མི་རིགས་གང་ལྟར་ད། རྒྱལ་ཁབ་དེ་ཚོ་ནང་མང་པོ་ཅིག་ནང་དཔེ་ཆ་བཞག་ན་ད་འདི་ཡིག་ཆའི་ནང་དུ་འཁོད་མི་འདུག་ཡིན་ནའི་ངས་འགྲེལ་བཤད་རེ་ཞུས་པ་ཡིན་ན་ད་སི་པེན་ཡིན་ནའི་རེད། ད་ཨིང་ལན་ཡིན་ནའི་རེད། ད་སི་ཀོ་ཊི་ལན་ཟེར་མཁན་ཚོ་ས་ཆ་ལོགས་ཀ་ཡོད་རེད་པ། ཨི་ཊ་ལི་ཡིན་ནའི་རེད། ཡུ་རོབ་ཀྱི་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡ་མི་རིགས་སོ་སོ་སོ་ལ་ཡ་ཐོབ་ཐང་ཆེན་པོ་ཞེ་པོ་ཅིག་སྤྲད་བྱས་སོ་སོའི་ས་གནས་སོ་སོ་སོ་སྐྱོང་བཅུག་བྱས་འདི་འདྲའི་དཔེ་མཚོན་མང་པོ་ཞེ་པོ་བཤད་བྱས་གང་ལྟར་རྒྱལ་ཁབ་གཅིག་ནང་ལོགས་ལ་ཡ་རིག་གཞུང་མ་འདྲ་དང་འདི་འདྲའི་མཉམ་དུ་གང་ལྟར་འཚོ་གནས་བྱེད་ཡག་གི་འདི་ད་དེ་རིང་ཁ་སང་ལམ་ལུགས་ཡག་པོ་བཙུགས་ཡོད་ར། བྱས་ཙང་ཁོ་ཚོས་40་ཐམ་པ་དེ་ཟེར་ན་ང་ཚོར་དཔེ་ལྟ་ས་དེ་དང་ཉམས་མྱོང་ལེན་ས་དེ་ཡིན་ན་ཡུ་རོབ་ཀྱི་དེ་ག་དེ་ནས་ལེན་དགོས་རེད་ཟེར་བྱས་ད་གང་ལྟར་ཁོ་ཚོས་ངས་ད་གིན་ཞུས་པ་འདི་རིམ་པ་བརྒྱད་འདུག་ད་ངས་དཔེ་རེ་བཞག་བྱས་དུམ་བུ་ཞུས་པ་འདི་རེད་ཞུ་འདུག་མི་རིགས་སྲིད་བྱུས་ཐོག་ལ་རྩོད་གླེང་འདི་དེང་སང་བྱུང་བའི་རྩོད་གླེང་འདི་དེ་སྔ་དང་མ་འདྲ་བའི་ཁྱད་ཆོས་འདི་འདི་ག་ཙམ་ཞིག་ཐུག་མེད་རོ། ད་རེད། དཔེར་ན་ཆ་བཞག་ན་རྒྱ་ནག་རྒྱལ་ཁབ་འདི་ག་འདྲས་ཅིག་འགྲོ་དགོས་རེད། ཆབ་སྲིད་བསྒྱུར་བཅོས་དེ་ག་འདྲས་བྱེད་དགོས་རེད། ད་གཡས་ཕྱོགས་དང་གཡོན་ཕྱོགས་ཟེར་འདི་མང་པོ་འབྱོར་བ་དེ་རེད། དེ་ཚོའི་གྲས་ཡིན་ན་ད་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ་གཅིག་གི་གཞུང་གི་མཐོ་རིམ་འགོ་ཁྲིད་ནང་ལོགས་ལ་རྩོད་པ་ཕལ་ཆེར་ཡོད་ཀྱི་རེད། མཐོ་རིམ་འགོ་ཁྲིད་ཀྱི་བསམ་པ་མཚོན་ཡག་དེ་ཡིན་ན་འོག་གི་ཤེས་ཡོན་ཅན་ནང་ལོགས་ལ་ད་མངོན་གསལ་དོད་པོ་ཅིག་བྱས་དེ་རིང་ཁ་སང་ཡིན་ན། དཔེར་ན་ཆ་བཞག་ན་ཅིག་ཤེས་ཡོན་ཅན་སྐད་གྲགས་ཆེ་ར་ཅིག་མིང་གོ་སོང་ན་ཨོ་ཁོ་གཡས་ཕྱོགས་རེད། ཁོ་གཡོན་ཕྱོགས་རེད། ཁོ་བསམ་བློ་ཅི་ཅི་ཅི་རེད་ཟེར་བྱས་ང་ཚོས་དེ་མི་དེ་གའི་གཡས་རེ་ཕྱེ་བྱས་ལྟ་ཡ་ཡོད་རེད། ཁོ་ཚོའི་བསམ་བློ་དེ་ཚོ་མངོན་གསལ་དོད་པོའི་སྒང་ནས་ད་རྩོད་རྒྱག་གི་ཡོད་རེད། རྒྱ་ནག་དེ་ག་པར་འགྲོ་གི་ཡོད་མེད། ད་ཡིན་ནའི་ངས་བྱས་པ་ཡིན་ན་ངས་ཤེས་ཡ་བྱས་པ་ཡིན་ན་ངའི་ལྟ་ཚུལ་བྱས་པ་ཡིན་ན་ད་ལྟ་བར་དུ་རྒྱ་ནག་དམར་པོའི་གཞུང་བཙུགས་པ་ནས་ད་ལྟ་བར་དུ་ཡིན་ན། རྒྱ་ནག་གི་མི་རིགས་སྲིད་ཇུས་དེ་དང་ལྷག་པར་དུ་མི་རིགས་ཀྱི་ཁ་ཕྱོགས་དེ་ག་འདྲས་འགྲོ་དགོས་ཡོད་མེད་ཐོག་ལ་ཡོད་རེད་བ། དེའི་ཐོག་ལ་ཡིན་ན་མངོན་གསལ་དོད་པོ་ཡིན་ན་ཕྱི་ལ་ཡིན་ན་མི་གཅིག་གཉིས་གཅིག་པོ་མ་ཡིན་པ་མི་སྟོབས་ན་དེ་གས་དེ་མང་པོ་ཞིག་ཐོན་བྱས་ཡིན་ན་ག་ཚོད་རེད་ཅིག་ཁོར་ཁོར་ཅིག་ཚོགས་ཁག་རེ་གཉིས་ཆགས་བྱས་ཕྱོགས་གཏོགས་རེ་གཉིས་ཆགས་བྱས་ཡིན་ན་མངོན་གསལ་དོད་པོའི་རྩོད་པ་བརྒྱབ་དེ་ཡིན་ན་དང་པོ་རེད་བསམ་གྱི་འདུག་འདི་ནས་ག་རེ་འདུག་ཟེར་ན་ད་རིང་འདི་ངས་བྱས་ན་དོན་སྙིང་གཞན་པ་ཅིག་ག་རེ་འདུག་ཟེར་ན། འདི་སྔོན་ལ་ཡིན་ན་ང་ཚོས་ད་མི་རིགས་གནད་དོན་ཐོག་ལ་དང་མི་རིགས་སྲིད་བྱུས་ཐོག་ལ་ཡ་སྐད་ཆ་བཤད་པའི་སྐབས་ལ་ཡིན་ན་ང་རང་ཚོའི་སེམས་པའི་ནང་གཅིག་ཡོད་རེད་བ། ཨོ་མི་འདིའི་གྲས་དེ་གཅིག་གི་བསམ་བློ་གུ་ཡངས་རེད། འདིའི་གྲས་དེ་ཏོག་ཙམ་བྱམས་པ་ཡོད་རེད་ཅིག་བྱས་ཙང་ཉན་བསྡད་ཡོད་རེད་བ། འདི་ང་ཚོ་གཡས་ཕྱེ་སྟངས་ཀྱི་མི་ལ་ཡ་ད་ག་ཚོད་རེད་ཕ་གིར་ཡ་གཅིག་གི་གཅིག་སྦྱར་ཡག་ཅིག་ཡོད་རེད་བ། ཁོས་གཅིག་མཚོན་རྟགས་རེ་སྦྱར་ཡག་ཅིག་ཡོད་རེད་བ། ད་ད་རིང་འདི་ན་ལྟ་དུས་ཙམ་པ་འདི་འགྱུར་ལྡོག་ཞེ་པོ་ཕྱིན་བཞག་བསམ་གྱི་འདུག་ད་རིང་གི་བགྲོ་གླེང་འདི་ཡིན་ན་གཅིག་གི་བོད་ནང་ལོགས་དགོན་པ་དེ་ཚོ་ཡ་གཅིག་གི་གྲྭ་པའི་གྲངས་ཀ་མང་བཏང་འདུག་མི་འདུག་གཅིག་གི་བོད་ཀྱི་ས་ཁུལ་དེ་ཚོ་ནང་ལོགས་ལ་ཡ་གཅིག་གི་དཔལ་འབྱོར་འཛུགས་སྐྲུན་ཤུགས་ཆེ་ལོས་བྱེད་དགོས་འདུག་དེ་འདྲས་ཀྱི་སྐད་ཆ་མ་རེད། སྐད་ཆ་དེ་ནི་ཁྱོན་ཡོངས་ཁོ་ནས་དེ་ལས་ཆེ་ཙམ་བྱས་བྱས་སྔ་མོ་དང་མ་འདྲ་གི་མི་རིགས་ཀྱི་སྲིད་བྱུས་ཐོག་ལ་ཡ་ཆུང་ཆུང་དེ་འདྲས་ག་འདྲས་སེ་བཟོ་བཅོས་རྒྱག་དགོས་འདུག་མ་ཡིན་པར། རྩ་བའི་ཐོག་ནས་ག་འདྲས་བྱས་བྱས་རྒྱ་ནག་རྒྱལ་ཁབ་དེ་ཡིན་ན་ད་དེང་དུས་ཅན་གྱི་ད་མི་རིགས་ཀྱི་རྒྱལ་ཁབ་ཅིག་མིང་དོན་མཚུངས་པ་ཅིག་བཙུགས་པ་ཡ། རྒྱལ་ཁབ་འདིའི་ནང་ལོགས་ལ་ཡ་ད། ང་ཚོས་ཅིག་རྟག་པར་མི་རིགས་གྲངས་ཉུང་ཟ་ཁ་བྱས་མེད་བཞིན་དངོས་གནས་བྱས་ན་ད་མི་རིགས་གྲངས་ཉུང་གཞན་པ་དེ་དཀའ་ངལ་ཡོད་མ་རེད། ངས་རྒྱུན་དུ་ནས་ཟེར་གྱི་ཡོད། རྒྱ་ནག་ལ་ཡ་མི་རིགས་ཀྱི་དཀའ་ངལ་ཡོད་མ་རེད། མི་རིགས་གྲངས་ཉུང་གི་རྒྱ་ནག་ལ་ག་རེ་ཟེར་ན་བོད་ཀྱི་དཀའ་ངལ་ཡོད་རེད། ཤིན་ཅང་དཀའ་ངལ་ཕྲན་བུ་ཤུགས་ཆེན་པོ་ཅིག་ཡོད་རེད། ཨ་ནི་སོག་ཡུལ་གྱི་དཀའ་ངལ་ཕྲན་བུ་ཅིག་ཡོད་རེད། མི་རིགས་གཞན་པ་དཀའ་ངལ་ཡོད་མ་རེད། ད་མི་རིགས་ཟེར་ནི་ལས་གཙོ་བོ་དེ་བོད་དང་དེ་ཚོ་རེད་བ། ད་བོད་དེ་ཚོ་ཡིན་ན། བོད་མི་རིགས་དེ་ནི་རྒྱ་མི་མི་རིགས་ནང་བཞིན་བྱས་སྔ་མོ་ཡིན་ན་ལོ་རྒྱུས་དང་དེ་ཚོ་རྦད་དེ་ཐ་དད་ཡིན་པ་རྒྱུན་རིང་པོ་བརྗོད་དུས་ད་དེ་འདྲས་ཅིག་གི་མི་རིགས་གཉིས་ག་འདྲས་བྱས་བྱས་རུག་རུག་བྱས་བྱས་རྒྱལ་ཁབ་གཅིག་བཙུགས་དགོས་ཀྱི་ཡོད་མེད་ཀྱི་འདིའི་བགྲོ་གླེང་འདི་སྒང་སླེབས་ཤག་ངས་ཀྱང་བགྲོ་གླེང་གཅིག་བྱེད་ཙམ་པ་དེ་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་སྔ་མོ་ཡིན་ན་མི་རིགས་དང་གནས་ཚུལ་ཆུང་ཆུང་འདི་སྒང་ལ་བགྲོ་གླེང་བྱས་སོང་ནས་ད་བགྲོ་གླེང་འདི་རྒྱལ་ཁབ་རྒྱ་ནག་རྒྱལ་ཁབ་ཅིག་བཙུགས་དགོས་ཡོད་ན་རྒྱལ་ཁབ་དེ་ནང་ང་ཚོ་དེ་མི་རིགས་མ་འདྲ་ཐ་དད་ཡིན་པའི་ཨ་ནི་ལོ་རྒྱུས་ཡོད་པའི་དེ་གཉིས་ག་འདྲས་བྱས་བྱས་མཉམ་དུ་བསྡད་དགོས་འདུག་འདི་གཉིས་འབྲེལ་བ་ག་རེ་ཡོད་རེད། འདི་འདྲའི་སྒང་ལ་ཡ་ཆགས་དུས་ཙམ་པ་ཡིན་ན་ངས་བྱས་ན་དོན་སྙིང་ཞེ་དྲག་ལྡན་པ་ཅིག་རེད་བསམ་གྱི་འདུག་བྱས་ཙང་ད་འདི་ད་ལྟ་ཕལ་ཆེར་གཅིག་བྱས་ན་ད་གིན་ཁྱེད་རང་གསུངས་ནང་བཞིན་བྱས་ཤེས་ཡོན་ཅན་གྱི་ཕལ་ཆེར་ཕན་ཚུན་རྩོད་གླེང་གཅིག་པོ་ཡིན་གྱི་འདུག་ཡིན་ནའི་འདི་ནས་ཡིན་ན་རྒྱ་ནག་གཞུང་གི་འགོ་ཁྲིད་ཀྱི་བསམ་བློ་མཚོན་ཐུབ་ཀྱི་རེད་ལ། འདི་མགྱོགས་པོ་ཡིན་ན་རྒྱ་ནག་ཁྱོན་ཡོངས་ཀྱི་ད་ང་རང་ཚོ་བོད་རིགས་ནང་ཚུད་ཀྱི་ད་མི་རིགས་ཚོས་ལྟ་དགོས་ཡག་གི་གནས་ཚུལ་ཕལ་ཆེར་གལ་ཆེ་ཤོས་ཅིག་ཆགས་མདོག་ཁ་པོ་རེད་བསམ་གྱི་འདུག་ཐུགས་རྗེ་གནང་སྟོན་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་གྲོས་གླེང་གཙོ་གཉེར་གནང་གི་རེད། ད་ལྟ་བོད་ཕྱི་ནང་གཉིས་སུ་རང་ལུས་མེར་སྲེག་ནས་རང་དབང་གོམ་བགྲོད་བར་དུ་བོད་པ་སྒེར་པ་ཚོས་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་པ་དེའི་ནུས་པ་དང་ཤུགས་རྐྱེན་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་དྲུང་ཆེ་སེར་སྨད་བློ་དགའ་ལགས་མཉམ་ཞུགས་བྱེད་ཀྱི་ཡོད། སྐུ་ཞབས་བློ་དགའ་ལགས། ད་ཅིག་ཉེ་བའི་ལོ་ངོ་རེ་ཟུང་ཅིག་ནས་ད་ལྟ་བར་དུ་ད་བོད་ནང་ལོགས་མཚོན་པ་ཡིན་ན་ཅིག་ཆེ་ས་ནས་མི་མང་སྒེར་པ་དེ་ཚོ་གི་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱས་དེ་འདྲ་ཅིག་བྱེད་ཀྱི་འདུག་ད་བཙན་བྱོལ་སྤྱི་ཚོགས་ར་དེ་འདྲ་གི་ཅིག་ཆུང་ས་ར་སོ་སོ་གི་གང་ཐུབ་ས་ནས་ཆ་བཞག་པ་ཡིན་ན་ཅིག་ཟས་བཅད་ངོ་རྒོལ་དང་དེ་ནས་ཞི་བའི་གོམ་བགྲོད། ཐ་ན་ཡང་སྒེར་པ་ཁག་ཅིག་གི་དོས་སྐྱེལ་རླངས་འཁོར་ནང་ལྐོག་ཏུ་བོད་ཀྱི་ས་དེ་འདྲ་ཡང་རྒྱ་གར་ར་དེ་འདྲ་དབོར་ཡོང་བྱས་མི་རབས་རྗེས་མ་གསར་བ་དེ་ཚོ་འདི་བོད་ཀྱི་ས་རེད། ད་ང་ཚོ་ས་འདིའི་བདག་པོ་ད་ང་ཚོ་རེད་ད་ཟེར་དེ་འདྲ་ཡང་ལས་འགུལ་སྒེར་པ་མང་པོ་ཅིག་གིས་སྤེལ་དང་སྤེལ་བཞིན་པ། ད་སྒེར་པ་གི་ལས་འགུལ་ཇེ་མང་འགྲོ་གི་འདུག་ད་ཅིག་ཆེ་ས་གི་དེ་རང་ལུས་མེར་སྲེག་གི་དེ་ལ་ཅིག་འགྲེལ་བཤད་ར་རྒྱག་སྟངས་ཅིག་བལྟས་ཡོང་ན་ཅིག་མ་འདྲ་ཡོང་གི་འདུག་ཅིག་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གིས་ཟེར་བ་ཡིན་ན་ཅིག་བོད་པ་ཚོ་འུ་ཐུག་ནས་རང་ལུས་མེར་སྲེག་བཏང་གི་ཡོད་རེད་ཟེར་གི་འདུག་རྒྱ་ནག་གཞུང་གིས་ཟེར་ན་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ཁྲིམས་འགལ་དང་རྐུན་མ་ཇག་པ་སོ་སོ་བས་དེ་སྤྱི་ཚོགས་ཀྱི་ཆེ་མཐོང་མེད་དུས་ཨ་ནི་འདི་འདྲ་མེར་སྲེག་བཏང་གི་ཡོད་རེད་ཟེར་གི་འདུག་ཡང་ཉམས་ཞིབ་པ་ཁག་ཅིག་གིས་ཟེར་ན་ད་བོད་པ་ཚོ་རྩ་བའི་ཆ་ནས་མི་རིགས་ཀྱི་བས་དེ་སོ་སོའི་ཐོབ་ཐང་རྩོད་ཡས་གི་གོ་རྟོགས་དེ་སད་ཀྱི་ཡོད་རེད་ཟེར་དེ་འདྲ་ད་འགྲེལ་བཤད་མང་པོ་ཅིག་རྒྱག་གི་འདུག་ཁྱེད་རང་གིས་བལྟས་ན་ད་དེ་ཁྱེད་རང་དེ་ལྟ་ཚུལ་ག་རེ་ཡོང་གི་འདུག་ད་གིན་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། འགྲེལ་བཤད་ཁག་གསུམ་རེད། བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་གིས་འུ་ཐུག་པའི་གནས་ཚུལ་བྱུང་བ་རེད་གསུང་མཁན་དེ་སྡོམ་ཆེན་པོ་གཅིག་གི་གནས་ཚུལ་ཆགས་ཀྱི་ཡོད་རེད། རང་སྲོག་བློས་བཏང་ནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་མཁན་དེ་ཚོས་རྩ་བའི་དགོངས་པའི་ནང་ལོགས་ལ་ཡ། རང་ཉིད་བོད་པ་ཞིག་ཡིན་པའི་ཆ་ནས་བོད་ཀྱི་ལས་འགན་དེ་འཁྱེར་དགོས་པ་དེ་གཞི་རྩའི་བསམ་བློ་རེད། གཞི་རྩའི་བསམ་བློ་དེའི་ཐོག་ནས་ད་ལྟའི་རྒྱ་ནག་གུང་ཁྲན་གྱིས་འགོ་ཁྲིད་པའི་རྒྱ་ནག་ནང་ལོགས་ལ་ཡ་བསྡད་ཐུབ་ཡ་ཅིག་རེད་པས། ཡང་ན་དེ་མིན་པའི་གནས་སྟངས་ཀྱི་འོག་ལ་བསྡད་ཐུབ་ཀྱི་འདུག་པས། ཡང་མིན་ན་འཇིག་རྟེན་འདིའི་སྒང་ལ་ཡ། རང་གི་སྲོག་དེ་བོད་ཀྱི་སྡུག་བསྔལ་གྱི་དཔང་རྟགས་སུ་བཞག་བྱས་ནས་འཇིག་རྟེན་ཕྱི་མ་ལ་འགྲོ་དགོས་ཀྱི་འདུག་ཟེར་བྱས་བྱས་གདམ་ཁ་གསུམ་རང་གི་ཐོག་ལ་ཡ་བབས་བསྡད་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་འོག་ནས་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གདམ་ཁ་མཐའ་མ་དེ་ལ་གཉིས་མ་གཏོགས་མ་ལྷག་པའི་གནས་ཚུལ་བྱུང་བྱས། གཅིག་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཕྱི་ལོགས་ལ་ཡ་འགྲོ་སྐྱོད་བྱེད་ཡ་དེ་རྩ་བ་ཉིད་ནས་མེད་པའི་གནས་ཚུལ་ཆགས་པ་སོང་ཙང་མཐའ་མ་གཉིས་ཆགས་པ་རེད། དེ་གདམ་ཁ་བྱེད་པའི་སྐབས་ལ་ཡ་ད་ལྟའི་རྒྱ་ནག་གི་གུང་ཁྲན་གྱིས་འགོ་ཁྲིད་པའི་སྲིད་གཞུང་འདིའི་འོག་ལ་སྡོད་འདོད་མེད་པའི་གནས་ཚུལ་དེའི་འོག་ནས་གདམ་ཁ་འདི་རང་སྲོག་བློས་གཏོང་བྱེད་དགོས་ཡ་གི་གདམ་ཁ་དེ་དང་། རང་སྲོག་བློས་གཏོང་བྱེད་ཡ་དེ་ཡང་བོད་ཀྱི་སྡུག་བསྔལ་གྱི་དཔང་རྟགས་གཅིག་ལ་འཛམ་བུ་གླིང་འདིའི་སྒང་ལ་ཡ་བཞག་ཐུབ་ཡ་གཅིག་ལ་དགོངས་པ་བཞེས་བྱས་གནས་ཚུལ་འདི་གྱིས་དེ་བྱུང་བསྡད་པ་ཅིག་རེད། དེ་ནས་རྒྱ་ནག་གི་ཁྲིམས་འགལ་རེད་ཟེར་བྱས་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། གལ་སྲིད་ཁྲིམས་འགལ་ཡིན་པ་ཡིན་ན། མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་བདེ་བ་སྡུག་བསྔལ་གྱི་ཆེད་དུ་རང་སྲོག་བློས་བཏང་བ་དེ་ཁྲིམས་འདི་དང་འགལ་གྱི་རེད་ཟེར་བྱས་བྱས་ཁྲིམས་ཡིག་འདི་གསལ་བཤད་བྱེད་དགོས་ཡ་དེ་སྐབས་སུ་བབས་པའི་གནད་དོན་གཅིག་ཆགས་ཀྱི་འདུག་དེ་ནས་ད་བོད་པ་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གོ་རྟོགས་སད་བྱས་ནས་གནས་སྟངས་མགོ་ཚོས་པའི་དབང་གིས་གནས་ཚུལ་འདི་བྱུང་བ་རེད་ཟེར་ཡ་འདི་གནས་ཚུལ་གཅིག་རེད། དེ་དང་མཉམ་དུ་ལ་ཡ་ཚོར་བ་ཤུགས་ཆེ་བའི་རྐྱེན་གྱིས་གནས་ཚུལ་ལྷག་བསྡད་པ་གཅིག་ཆགས་ཀྱི་ཡོད་རེད། ཚོར་བ་ཤུགས་ཆེ་བ་དེ་ཡང་རྒྱ་ནག་གིས་བཟོས་པ་གཅིག་དང་། རྒྱ་ནག་གི་སྡུག་སྦྱོང་མནར་གཅོད་ཉིན་རེ་ནས་ཉིན་རེ་བྱས་ནས་སྡུག་ཏུ་སྡུག་ཏུ་བཏང་པའི་གནས་ཚུལ་འདི་ལ་བརྟེན་ནས་ཀྱི་ཚོར་བ་འདི་སླེབས་བསྡད་པའི་གནས་ཚུལ་ཞིག་ཆགས་ཀྱི་ཡོད་པ་སོང་ཙང་། ཚོར་བའི་ཐོག་ནས་ཤུགས་རྐྱེན་ཐེབས་ཡོད་རེད་ལ། ལྷག་པར་དུ་གོ་རྟོགས་སད་པའི་དབང་གིས་གནས་ཚུལ་འདིའི་ཐོག་ལ་ཤུགས་རྐྱེན་ཐེབས་ཡོད་རེད་ཟེར་ནས་འདུག་སེ་ཞུ་ཡ་ཡིན་ལགས། ལགས་སོ། སྐུ་ཞབས་བློ་དགའ་ལགས། ད་ལྟ་ཅིག་དྲི་བ་དེ་ཏོག་ཙམ་ཅིག་ཐུང་ཙམ་ཅིག་བྱེད་ཐུབ་ན་དཔེ་ཡག་པོ་ཡོང་ས་རེད། དེ་ནས་ད་ཅིག་ལས་འགུལ་བོད་ནང་ལོགས་ཡིན་ན་རེད། བོད་ཕྱི་ལོགས་ཡིན་ན་རེད། བོད་པ་ཚོ་དཔེ་ད་ཅིག་ད་ལྟ་བར་དུ་ཅིག་ལས་འགུལ་སྤེལ་སྟངས་དེ་མ་འདྲ་མ་འདྲ་མང་པོ་ཅིག་ཡོང་གི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ད་ལྟ་ད་བོད་ཕྱི་ནང་གཉིས་ཆ་གི་ལས་འགུལ་སྤེལ་སྟངས་འདི་ནས་ཅིག་ཤུགས་རྐྱེན་ཡིན་ན་རེད། ནུས་པ་ཡིན་ན་རེད། བོད་པའི་སྤྱི་ཚོགས་ལ་ཤུགས་རྐྱེན་འདྲ་ག་འདྲ་འདྲ་ཅིག་ཐེབས་སོང་བསམ་གི་འདུག་བོད་ཕྱི་ནང་གཉིས་ནང་ལོགས་ལ་ཡ་ཚོགས་པས་གོ་སྒྲིག་བྱས་པ་དང་གཞུང་གིས་གོ་སྒྲིག་བྱས་པ་མ་ཡིན་པའི་སྒེར་རང་ངོས་ནས་ རང་སྲོག་ཚུན་ཆད་བློས་བཏང་ནས་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལས་འགུལ་སྤེལ་བསྡད་པ་འདི་སྔ་མ་སྔ་མ་ནས་བྱས་བྱས་ལས་འགུལ་ཕྱི་མ་ཕྱི་མ་འདི་གྱི་དེ་ཤུགས་ཆེ་རུ་ཕྱིན་པ་དང་མང་རུ་ཕྱིན་པའི་གནས་སྟངས་འདིས་སྒེར་པའི་ལས་འགུལ་དང་པོ་དང་གཉིས་པ་དེ་ཚོ་གི་ཤུགས་རྐྱེན་ཐེབས་པ་ཅིག་ལ་ཡང་ངོས་འཛིན་ཞུ་དགོས་ཡ་ཅིག་ཆགས་ཀྱི་འདུག་བཙན་བྱོལ་ནང་ལོགས་ཆ་བཞག་པ་ཡིན་ན། བཙན་བྱོལ་ནང་ལོགས་ནས་རང་དབང་ཁོར་ཡུག་ཅིག་རེད་དེ་ཡིན་པ་ཡིན་ན་ཡང་། བོད་ནང་གི་རང་ལུས་མེར་སྲེག་བཏང་མཁན་དེ་ཚོའི་རྒྱབ་ལོགས་ལ་ལངས་བྱས་ནས། ཁོང་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཡག་དང་། བོད་དོན་གྱི་ཐོག་ལ་ཡ་རང་སྲོག་བློས་གཏོང་ཐུབ་པའི་ཚད་དུ་སླེབས་པ་དེ། སྒེར་པ་དེ་ཚོས་ཀྱི་ལས་འགུལ་རིམ་པས་སྤེལ་བ་དེ་གི་ཤུགས་རྐྱེན་རེད་ཟེར་བྱས་ནས་ཞུ་ཡ་གཅིག་དང་། དེ་མིན་པའི་ད་སོ་སོའི་གཡས་གཡོན་ལ་བཞུགས་མཁན་གྱི་བོད་པ་དེ་ཚོ་གི་བསམ་བློའི་གོ་རྟོགས་དང་གནས་སྟངས་ག་འདྲ་ཞིག་ཆགས་ཡོད་མེད་འདི་སོ་སོ་རང་ཉིད་ཀྱི་ཁོར་ཡུག་གཅིག་གི་ནང་ལ་བསྡད་མཁན་དེ་ཚོས་གསལ་པོ་ཤེས་ཡ་ཅིག་རེད་ལའོ། ལགས་སོ། དེ་ནས་ད་ཁ་སྔོན་ཕྱི་ཟླ་5་པའི་ཟླ་དཀྱིལ་ནས་ཡོ་རོབ་རྒྱལ་ཁབ་སུའེ་ཙི་ལན་དུ་གནས་སྡོད་རྣམ་གླིང་བློ་བསྟན་ལགས་ཀྱིས་སུད་སི་རྒྱལ་ས་བྷར་ནས་ཇི་ནི་ཝ་གྲོང་ཁྱེར་གྱི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་མདུན་བར་དུ་རོ་སྒམ་ཞིག་བྲིས་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཅིག་སྤེལ་དང་སྤེལ་བཞིན་པ་རེད། ང་ཚོས་ཁོང་ལ་ལས་འགུལ་དེའི་སྐོར་བཅར་འདྲི་བྱས་པའི་བརྙན་འཕྲིན་ཚན་པ་ཞིག་གཟིགས་རོགས་གནང་། ཁ་སང་སྤྱི་ཟླ་5་པའི་ཏ་རིག་16་ནས་བྱས་ནས་ད་ལྟ་སུད་སི་གི་རྒྱལ་ས་བྷར་ནས་ཐོན་ནས་ད་ད་ལྟ་ཟླ་བ་གཅིག་ལྷག་ཙམ་ཕྱིན་སོང་། ད་ལྟ་ང་ག་པར་ཡོད་ཟེར་ན་ད་ལྟ་སུད་སི་གི་རྒྱལ་ས་ལོ་ཟན་ཟེར་ས་དེར་སླེབས་བསྡད་ཡོད་ལ། ཨ་ནི་ངས་ཁ་ཤོག་རེད་ཞི་བའི་གོམ་བགྲོད་ཟེར་ནའི་རེད། རྐྱང་ཕྱག་ཟེར་ནའི་རེད། གང་ལྟར་ཡིན་པའི་འདུག་སེ་རོ་སྒམ་ཅིག་དྲུད་བྱས་གང་ལྟར་སུད་སི་རྒྱལ་ས་བྷར་ནས་དམིགས་ཡུལ་གཙོ་བོ་དེ་ག་པར་རེད་ཟེར་ན་ད་མཉམ་འབྲེལ་རྒྱལ་ཚོགས་ད་ལྟ་སུད་སི་རྒྱལ་ས་ཇི་ནི་ཝ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ཨ་ནི་ཕ་གིར་འབྱོར་བྱས་ཨ་ནི་རོ་སྒམ་དེ་ཕ་གིར་བཞག་ཡ་དང་ཨ་ནི་ལྷག་པར་དུ་བོད་ཀྱི་གནས་ཚུལ་ད་ཛ་དྲག་པོ་ཡིན་པ་དེ་ད་ཕ་གིར་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ད་ཐུགས་རྗེ་གཟིགས། ད་འཛམ་བུ་གླིང་ད་བོད་ཀྱི་གནས་ཚུལ་དེ་ཐོག་ལ་ནི་ད་ག་སེ་མཐོང་ཆུང་མ་ཡིན་པ་འདུག་ཟེར་ཨ་ནི་རོགས་པ་གནང་རོགས་གནང་ཟེར་བྱས་ད་གང་རེད་ཀྱི་ད་དམིགས་ཡུལ་གཙོ་བོ་དེ་ད་གང་ལྟར་འདས་པའི་ལོ་གཅིག་དང་ཕྱེད་ཀའི་ནང་ལ་མི་42་ཀྱིས་སོ་སོའི་རང་སྲོག་བློས་བཏང་བྱས་བོད་ཀྱི་རྩ་དོན་འདི་ཨ་ནི་འཛམ་བུ་གླིང་གི་མཁྱེན་ཡ་ཆེད་དུ་ཨ་ནི་འདུག་ཟེར་སོ་སོའི་སྲོག་བློས་བཏང་བྱས་གནང་ཡོད་རེད། ཨ་ནི་འདི་ཁོ་རང་ཚོ་གི་ད་ལྟ་དམིགས་ཡུལ་གཙོ་བོ་གཉིས་ག་རེ་རེད་ཟེར་ན་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཕར་གདན་འདྲེན་ཞུ་ཐུབ་ཡ་དང་ཨ་ནི་བོད་ནང་ལ་རང་དབང་དགོས་ཟེར་ཡ་འདིའི་དམིགས་ཡུལ་གཙོ་བོ་གཉིས་ཁྱེར་ནས་ཨ་ནི་ད་ལྟ་ངས་འདུག་སེ་གྲལ་ཅིག་སྒྲིག་གི་ཡོད་རེད། ངས་རོ་སྒམ་ཅིག་དྲུད་ཀྱི་ཡོད་ཞུ་ཡ་འདི་ཨ་ནི་ག་རེ་ཡིན་ཟེར་ན་ད་རོ་སྒམ་འདི་ད་ལུང་པ་འདི་བ་ལ་ཡ་ཨ་ནི་རོ་སྒམ་གྱི་མཚོན་བྱེད་འདི་ག་རེ་ཡིན་ཟེར་ན་ཨ་ནི་ད་མི་ཤི་བ་ཡིན་ན་ཨ་ནི་ཁ་ཤོ་ཕ་གིའི་དུར་ཁྲོད་ལ་མ་སྐྱེལ་གོང་ལ་ཨ་ནི་རོ་སྒམ་འདི་ནང་བླུགས་བྱས་ཨ་ནི་འདུག་སེ་འཁྱེར་འགྲོ་གི་ཡོད་རེད། དེའི་དུས་ཀ་ནས་ད་ང་རེ་ཅིག་རོ་སྒམ་འདི་ད་མཚོན་དོན་འདྲ་པོ་བྱས་བྱས། བོད་ནང་གི་གནས་ཚུལ་ད་ཐབས་སྐྱོ་པོ་ཞེ་པོ་ཡོད་པ་དང་ལྷག་པར་དུ་ད་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་མི་རིགས་ཨ་ནི་ད་ཞལ་གསོ་མ་ཞུས་ན་ད་ཤི་ཡག་གི་ཉེན་ཁ་ཡོད་པ་འདི་ད་ངས་རོ་སྒམ་འདི་གི་བརྒྱུད་ནས་ཨ་ནི་ངས་མཚོན་བྱེད་བྱས་ཨ་ནི་ངས་འཛམ་བུ་གླིང་ད་གང་ལྟར་ཡིན་པའི་ང་རེ་ཅིག་ཁ་ཤོ་མཉམ་འབྲེལ་རྒྱལ་ཚོགས་དང་ལྷག་པར་དུ་སུད་སི་གི་མི་ལ་ཡ་འདུག་སེ་ཐུགས་རྗེ་གཟིགས་ད་རོགས་པ་གནང་རོགས་གནང་། ཅེས་ད་གང་ལྟར་འདུག་སེ་བྱས་ད་གང་ལྟར་འགྲོ་བཞིན་པ་རེད། ཏ་རིག་8་ལ་མི་གེ་ཨ་ནི་ཁ་ཤོ་རེ་སུད་སི་གི་གཞས་བཏང་མཁན་སྐད་གྲགས་ཆེན་པོ་བེནཌ་17་18་ཟེར་བྱས་ད་ག་ནང་བཞིན་ཨ་ནི་ང་མི་གེ་འབྱོར་ཨ་ནི་གང་ལྟར་རང་དབང་གི་ཆེད་དུ་ཨ་ནི་ང་ཚོ་ཁ་ཤོ་རེ་མཚན་ཚོགས་ཟེར་ནའི་རེད། གང་ལྟར་གཞས་ཀྱི་ཨ་ནི་ཕ་གི་བརྒྱུད་ནས་ཨ་ནི་ང་ཚོ་བོད་ཀྱི་རྩ་དོན་དང་ལྷག་པར་དུ་ཨ་ནི་འཛམ་བུ་གླིང་ཁག་མང་པོ་ཅིག་ནང་ལ་ད་ལྟ་བོད་ཙམ་མ་རེད། ཨ་ནི་སྡུག་བསྔལ་མྱངས་བསྡད་པ་ཁོང་ཚོའི་གི་དཀའ་ངལ་འདི་ད་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ཨ་ནི་ངེད་ཀྱི་ང་ཚོ་ཚང་མས་འདིའི་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་ང་ཚོ་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་ཡིན། ལགས་སོ། དེ་ནས་སྐུ་ཞབས་བློ་དགའ་ལགས། ད་ཅིག་བོད་པའི་སྤྱི་ཚོགས་ནང་སྐད་ཆ་ག་འདྲ་འདྲ་ཅིག་ཡོང་གི་འདུག་ཟེར་ན། ཅིག་བོད་དོན་འཐབ་རྩོད་འདི་ལ་ཅིག་ང་ཚོ་བོད་པ་ཚོ་གཞན་མི་རིགས་གཞན་པ་ར་དེ་འདྲའི་འཐབ་རྩོད་གཞན་པ་ལ་མེད་པའི་དབུ་ཁྲིད་བླ་ན་མེད་པ་ཅིག་རླབས་ཆེན་གྱི་དབུ་ཁྲིད་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ད་ལྟའི་ཆ་འདི་མི་མང་གི་གོ་རྟོགས་ཡིན་ན་སད་འདུག་ཡིན་ན་ད་ཧ་ཅང་ཕངས་པ་ཞིག་ལ་བོད་དོན་འཐབ་རྩོད་འདི་ཤེས་ཡོན་ཅན་གྱི་སྣེ་ཁྲིད་དུ་མི་འདུག་ཤེས་ཡོན་ཅན་གྱིས་ག་རེ་བྱེད་ཐུབ་ཀྱི་མི་འདུག་ཟེར་ན། བོད་དོན་འཐབ་རྩོད་འདི་ཉིན་རེ་མི་མང་གི་འཚོ་བའི་ངོ་བོ་ཕར་བསྒྱུར་ཐུབ་ཀྱི་མི་འདུག་དེ་བསྒྱུར་མ་ཐུབ་པ་དེ་ལ་བརྟེན་ནས་སྒེར་པའི་ལས་འགུལ་ཡིན་ན་རེད། འདི་ཚོ་ཅིག་ངར་ཤུགས་འདྲ་མ་སོང་ན་ཆག་ཆོག་ཆོག་ར་དེ་འདྲ་ཡོང་གི་འདུག་ད་ནས་ཕྱིན་ཆད་ཅིག་ཤེས་ཡོན་ཅན་ཚོ་གི་རྦད་དེ་ཅིག་ངར་ཤུགས་མི་ཆག་ག་བོད་དོན་འཐབ་རྩོད་ཀྱི་སྒེར་གྱི་ལས་འགུལ་དེ་མི་ཚང་མས་རྦད་དེ་ཉིན་རེའི་འཚོ་བའི་ནང་བསྒྱུར་ཐུབ་དགོས་ཀྱི་འདུག་ད་དེ་རྩོམ་བྲིས་ནས་ཡིན་ན་རེད། ཅིག་གཏམ་བཤད་བྱས་ནས་ཡིན་ན་དེ་རྦད་དེ་ཤེས་ཡོན་ཅན་གྱི་འགན་འཁྱེར་ཐུབ་ཀྱི་མི་འདུག་ཟེར་དེ་འདྲ་ཟེར་གྱི་འདུག་ཅིག་ཁྱེད་རང་གིས་བལྟས་ན་དེ་འདྲ་འདུག་མི་འདུག་གལ་སྲིད་ཤེས་ཡོན་ཅན་གྱི་འགན་དེ་འཁྱེར་ཐུབ་ཀྱི་མེད་པ་ཡིན་ན་ཅིག་བོད་པའི་སྤྱི་ཚོགས་ནང་ནས་ཤེས་ཡོན་ཅན་གྱི་འགན་མི་ཐུབ་ཡིན་དཀའ་ངལ་འདྲ་མ་སོང་ན་ཁྱེད་རང་གིས་བལྟས་ན་ག་པར་འཕྲད་ཡོད་རེད་བསམ་གྱི་འདུག་ཤེས་ཡོན་ཅན་གྱིས་སྣེ་ཁྲིད་ཐུབ་ཀྱི་མི་འདུག་ཟེར་མཁན་གྱི་གནད་དོན་དེ་དུམ་བུ་གཉིས་ཕྱེ་བྱས། གཞུང་འབྲེལ་གྱིས་སྣེ་ཁྲིད་པའི་གི་མང་གཙོ་ཀ་བ་གསུམ་དང་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་རྩོམ་པ་པོ་ལ་སོགས་པའི་གི་སྡེ་ཚན་གཅིག་ཕྱེ་ནས་དུམ་བུ་གཉིས་ཕྱེ་བ་ཡིན་ན། སྡེ་ཚན་དང་པོ་དེ་ལ་ཡང་མང་གཙོ་ཀ་བ་གསུམ་གྱི་ཤེས་ཡོན་པ་དེ་ཚོས་མི་མང་གི་གོ་རྟོགས་ག་ལ་གང་འཚམ་ཅིག་སད་པའི་གནས་སྟངས་འདིའི་འོག་ནས་ལས་འགུལ་སྤེལ་ཐུབ་ཀྱི་མི་འདུག་སྣེ་ཁྲིད་ཐུབ་ཀྱི་མི་འདུག་གསུངས་པ་ཡིན་ན། བསམ་བློ་བཏང་དགོས་ཡ་གཅིག་གི་གནད་དོན་གསུམ་ཆགས་ཀྱི་རེད་བསམ་གྱི་འདུག་དང་པོ་དེ། མ་འོངས་པའི་ཤེས་ཡོན་པའི་སྣེ་ཁྲིད་ཐུབ་ཀྱི་མ་རེད་ཟེར་བྱས་ནས་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན། དེ་ཚོད་དཔག་བྱེད་ཁག་ཅིག་རེད། བྱེད་མི་ཐུབ་ཡ་ཅིག་རེད། ད་ལྟའི་གི་མང་གཙོ་ཀ་བ་གསུམ་གྱི་ཤེས་ཡོན་ཅན་གྱི་མཛད་གཙོ་རྣམ་པས་སྣེ་ཁྲིད་ཐུབ་ཀྱི་མི་འདུག་གསུངས་པ་ཡིན་ན། དུས་ཡུན་རིང་པོ་མ་ཕྱིན་པའི་གི་ཀ་བ་གསུམ་འདི་གིས་ག་ཚོད་ཅིག་བྱེད་ཐུབ་ཀྱི་འདུག་དང་མི་འདུག་གི་ད་ལྟ་སྡོམ་རྒྱག་ཡ་དེ་སྔ་དྲགས་པ་གནས་ཚུལ་ཅིག་རེད། འདས་པའི་གནས་ཚུལ་ནང་ལོགས་ལ་ཡ་མང་གཙོ་ཀ་བ་གསུམ་གྱི་མཁས་དབང་རྣམ་པས་སྣེ་ཁྲིད་མ་ཐུབ་པ་བྱུང་བ་རེད་ཟེར་བྱས་ནས་གསུངས་པ་ཡིན་ན་ཚར་ཚར་བའི་གནད་དོན་ཅིག་ཡིན་པ་སོང་ཙང་། དེ་མིན་པའི་གཞུང་འབྲེལ་མ་ཡིན་པའི་ཤེས་ཡོན་ཅན་གྱིས་སྣེ་ཁྲིད་ཐུབ་ཀྱི་མི་འདུག་གསུངས་པ་ཡིན་ན། མི་འདུག་གསུང་མཁན་ཁོ་རང་རང་ལ་ཡ། ཁྱེད་རང་གིས་ག་ཚོད་ཅིག་ཁྲིད་ཐུབ་ས་རེད་ཟེར་བྱས་བྱས། བཀའ་འདྲི་ཞུ་དགོས་ཡ་དེ་གནད་དོན་གཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་ད་ཅིག་ང་ཚོ་རྒྱལ་བ་རིན་པོ་ཆེ་དང་དེ་ནས་བཙན་བྱོལ་བོད་གཞུང་གི་སྐུ་ཚབ་དེ་ཚོ་ཅིག་པེ་ཅིན་ན་འབྲེལ་མོལ་གནང་གི་ཕེབས་པའི་སྐབས་དེ་མཚམས་མཚམས་ཁོ་རང་ཚོ་འདི་འདྲ་གསུང་གི་འདུག་ད་ཁྱེད་རང་ཚོ་བོད་པ་དེ་མཐར་ཐུག་གི་དགོས་ཡ་དེ་ག་རེ་རེད། ཁྱེད་རང་ཚོ་གི་རང་བཙན་རྩོད་ཀྱི་ཡོད་རེད། རང་སྐྱོང་རྩོད་ཀྱི་དགོས་ཡ་དེ་ག་རེ་རེད་ཟེར་དེ་འདྲ་སྐད་ཆ་དྲིས་ཀྱི་འདུག་ཟེར། སྔས་མ་ང་ཚོ་བརྙན་འཕྲིན་འདྲ་དེ་འདྲ་ནང་ཐེངས་མང་པོ་གསུངས་མྱོང་བ་རེད། ཡིན་ན་ཅིག་ད་ང་ཚོ་འདུག་སེ་བལྟས་པ་ཡིན་ན་ཅིག་བོད་པ་ཁག་ཅིག་གིས་རང་བཙན་རྩོད་ཀྱི་ཡོད་པ་དང་། ཁག་ཅིག་གིས་རང་སྐྱོང་རྩོད་ཀྱི་ཡོད་པ་དང་། ཡང་ཅིག་བོད་ནང་ལོགས་འདྲ་བ་ཡིན་ན་ཅིག་འགྲོ་བ་མིའི་ཐོབ་ཐང་དགོས་ཟེར་གྱི་ཡོད་པ་སོགས་ར། ཅིག་ད་གང་ལྟར་ཅིག་འབོད་ཚིག་ར་མ་སོང་ན་འདྲ་མི་འདྲ་ར་ཅིག་རེད། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་ཕྱི་ནང་གཉིས་ཆ་གི་ད་ལྟ་ཅིག་བོད་པ་སྒེར་པ་དེ་ཚོ་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་འདི་ཅིག་ཐུན་མོང་གི་ཁྱད་ཆོས་ཡིན་ན་རེད། ཅིག་གཅིག་གྱུར་གྱི་མཚོན་དོན་འདྲ་མ་སོང་ན་ག་རེ་ག་རེ་ད་ཅིག་འདུག་བོད་ནང་ལོགས་ནས་རང་སྲོག་བློས་བཏང་ནས་བོད་དོན་འཐབ་རྩོད་བྱེད་པའི་གི་མི་སྣ་རྣམ་པ་དེ་གྱད་དེ་མཐའ་མའི་ཞལ་ཆེམས་ཀྱི་ནང་ལོགས་ལ་བཞག་བསྡད་པའི་གནས་ཚུལ་དེའི་ཐོག་ནས་བལྟས་པ་ཡིན་ན། སྡོམ་ཚིག་འདི་ཐུན་མོང་གི་ཁྱད་ཆོས། བོད་ལ་རང་དབང་དགོས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད། བོད་མི་དེ་གྱད་དེ་མཐུན་སྒྲིལ་བྱེད་དགོས་ཀྱི་ཡོད་ཟེར་བྱས་ནས། ཚིག་ཁོ་རང་གི་ངོ་གདོང་ལ་བལྟས་པ་ཡིན་ན་མཚོན་དོན་ཐུན་མོང་གི་ཁྱད་ཆོས་གསུམ་དང་། ཁོ་རང་གི་བྱེད་སྟངས་ཀྱི་ཆ་ནས། བོད་སྤྱི་པའི་ཆེད་དུ་རང་སྲོག་བློས་བཏང་པ་དེ་གཅིག་རེད། རྒྱ་ནག་གི་གནས་སྟངས་འོག་ལ་སྡོད་འདོད་མེད་པའི་རྣམ་འགྱུར་བསྟན་པ་དེ་མཚོན་དོན་གཅིག་བྱས་ནས། མཚོན་དོན་དེ་གྱད་དེ་ཆགས་པ་དེ། དངོས་ཡོད་གནས་ཚུལ་གྱིས་ར་འཕྲོད་བསྡད་པའི་གནས་སྟངས་གཅིག་ཆགས་ཀྱི་འདུག་དེའི་འོག་ནས་མཚོན་དོན་དེ་གྱད་དེ་ཁོང་ཚོས་ཞལ་ཆེམས་ནང་བཞག་པ་ཙམ་མ་ཡིན་པའི་གི་བཙན་བྱོལ་ནང་ལོགས་ཡིན་ན་རེད། བོད་ནང་ལོགས་ལ་ཡིན་ན་རེད། མཁས་དབང་རྣམ་པ་དང་བླ་མ་རྣམ་པས་ཀྱིས་དུས་རྒྱུན་དུ་བོད་པ་མཐུན་སྒྲིལ་བྱེད་དགོས་ཡ། ཆོས་ལུགས་མཐུན་སྒྲིལ་བྱེད་དགོས་ཡ་གི་བཀའ་གནང་བསྡད་པ་འདི་ཡང་འདིའི་མཚོན་དོན་གཅིག་གི་ཁོངས་སུ་གཏོགས་ཀྱི་ཡོད་རེད། དེ་བྱེད་དུས་ཐུན་མོང་གི་ཁྱད་ཆོས་དང་མཚོན་དོན་འདི་གྱད་དེ་གསལ་པོ་ཆགས་ཀྱི་རེད་ཟེར་བྱས་ནས་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ད་ན་ནིང་ཕྱི་ཟླ་11པའི་ནང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བཙན་བྱོལ་སྤྱི་ཚོགས་སུ་སྐྱེས་པའི་བོད་པ་ན་གཞོན་ཤེས་རབ་ཚེ་རྡོར་ལགས་ཀྱིས་རང་ལུས་མེར་སྲེག་བཏང་བས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པ་མ་ཟད། ཉེ་ཆར་ཁོ་རང་གིས་སོ་སོའི་མིག་ལ་རས་ནག་པོ་ཅིག་བཀབ་ནས་རྒྱ་གར་རྒྱལ་ཡོངས་ལ་བོད་དོན་དྲིལ་བསྒྲགས་ཀྱི་སྐོར་སྐྱོད་བྱས་ཡོད་པ་རེད། དེ་ལ་བརྟེན་ནས་ང་ཚོས་ཁོང་ལ་ལས་འགུལ་དེའི་སྐོར་གྱི་བཅར་འདྲི་ཞུས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། ད་ལྟ་ང་ཚོ་གཙོ་བོ་རྒྱ་གར་རྒྱལ་ཡོངས་དུ་སྐོར་ར་རྒྱག་པའི་གནད་འགག་ཅིག་ག་རེ་ཐུག་ཡོད་ལབ་ན། མཚན་རྟགས་བསྡུ་རུབ་འདི་མཉམ་དུ་ཨ་ནི་མིག་ལ་རས་ནག་པོ་བཏགས་བྱས་འགྲོ་བའི་གནད་འགག་ཅིག་ང་ཚོ་ག་རེ་ཐུག་གི་འདུག་ལབ་ན། དེ་རིང་ཅིག་ང་རང་ཚོ་བོད་ནང་ལ་ཡོད་མཁན་དཔའ་བོ་དཔའ་མོ་མང་པོ་ཅིག་སོ་སོ་ལུས་མཆོད་མེ་སྤར་ཡོང་གི་བསམ་པ། ཅིག་ད་ལྟ་ཅིག་དཔའ་བོ་ད་ངས་ཧ་གོ་ས་བར་དུ་ད་ལྟ་དཔའ་བོ་41སླེབས་ཚར་སོང་། ད་དུང་ཡིན་ན་ཡང་ཅིག་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་ཅིག་རྒྱལ་སྤྱིའི་གི་དཔོན་པོ་ཁག་དེ་ཚོ་གིས་ཅིག་གང་ཅིག་ཡ་བྱེད་མ་ཡོང་སྐབས་སུ། དེའི་རྐྱེན་གྱིས་ཅིག་བོད་ནང་གི་གནས་སྟངས་དེ་ཧ་མ་གོ་བ་གང་ཡང་མ་རེད། རྒྱལ་སྤྱིའི་གི་དཔོན་པོ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔོན་པོ་ཁག་དེ་ཚོ་གིས་ཧ་གོ་གི་རེད། ཡིན་ནའི་མཐོང་ནའི་མཐོང་གི་མེད་མདོག་མདོག་བྱས་ཅིག་བསྡད་ཡོང་བསམ་པ། དེའི་རྐྱེན་གྱིས་མིག་ལ་རས་ནག་པོ་ཅིག་བཏགས་བྱས་ནས་རྒྱལ་སྤྱིའི་གི་དཔོན་པོ་དང་མཉམ་འབྲེལ་རྒྱལ་ཚོགས་ཀྱིས་མཐོང་ནའི་མཐོང་གི་མེད་མདོག་མདོག་བྱེད་ཀྱི་འདུག་འདི་མ་བྱེད་རོགས་བྱེད། འདི་རེ་བ་རྒྱག་ཡའི་རྐྱེན་གྱིས། འདི་ལ་བལྟས་བྱས་མིག་རས་ནག་པོ་བཏགས་བྱས་ནི་རྒྱ་གར་སྤྱི་ཚོགས་ནང་འགྲོ་བྱས་ནི་རྒྱ་གར་རྒྱལ་ཡོངས་དུ་སྐོར་ར་རྒྱག་པ་གནད་འགག་ཅིག་འདི་ཐུག་འདུག་སྤྱིར་བཏང་ནི་ང་རང་ཚོ་གི་སྤྱི་ཚོགས་ནང་ཡར་མར་འགྲོ་བའི་སྐབས་སུ་ཅིག་མང་ཆེ་གིས་སྒུག་བསྡད་དགོས། ལས་འགུལ་ག་འདྲ་ཅིག་བྱེད་དགོས་འདུག་འདི་གཞུང་གིས་ག་དུས་བྱེད་ཀྱི་རེད། དེ་གཞུང་འབྲེལ་མ་ཡིན་པའི་ཚོགས་པས་ག་དུས་བྱེད་ཀྱི་རེད། དེ་རྟག་པར་བསམ་བློ་བཏང་ཡོང་བསམ་པ། དེ་རིང་ང་དང་ངའི་རོགས་པ་མར་ཐོན་བྱས་སོ་སོ་དང་བླངས་བྱས་ནས་གནད་འགག་དེ་ག་རེ་གང་ཐུག་ཡོད་ལབ་ན། ཨ་ནི་བོད་པ་ཅིག་ཡིན་ཚད་ཅིག་ལ་སོ་སོ་གི་རེ་རེ་ལ་འགན་ཡོད་བསམ། སོ་སོ་ལུང་པ་རེད། སོ་སོ་རྩ་དོན་རེད། སོ་སོ་མ་བྱས་ན་སུ་བྱེད་ཀྱི་རེད། དེ་ལ་བལྟས་བྱས། དེ་རེ་བ་ལ་བལྟས་བྱས། དེ་རིང་སུ་གང་ཅིག་ལ་མ་དགོས་བྱས། སོ་སོ་རང་གིས་ག་རེ་བྱེད་ཐུབ་ཀྱི་ཡོད་མེད་དམིགས་སུ་བཀར་གྱི་གཞོན་སྐྱེས་ལ་མར་སྟོན་བྱས། བྱེད་ན་བྱེད་འདོད་པ་འདུག་ད། དཔེ་བཞག་ག་བྱས་ན་ང་རང་ཡིན་ན་ཡང་འཛིན་གྲྭ་ལྔ་པ་མ་གཏོགས་སློབ་མྱོང་མེད། སློབ་སྦྱོང་ཞེ་དྲག་མེད། དེ་རིང་ཅིག་རྒྱ་གར་རྒྱལ་ཡོངས་དུ་སྐོར་ར་རྒྱག་བྱས་མར་བྱེད་ཡོང་ཙང་གཞོན་སྐྱེས་མང་པོ་ཅིག་ལ་ངེད་ཀྱིས་ག་རེ་སྟོན་ཐབས་ཤེས་བྱས་ཡིན་ལབ་ན། ང་སློབ་སྦྱོང་མེད་རྒྱུ་མི་འདི་གིས་འདི་བྱེད་ཐུབ་པ་བྱས་ན་ནི་ང་རང་ཚོ་གཞོན་སྐྱེས་དམིགས་སུ་བཀར་གྱི་དེང་སང་མཐོ་རིམ་ཁག་ནང་ཡོད་མཁན་དེ་ཚོ་གིས་ག་རེ་བྱེད་ཐུབ་ཀྱི་རེད། དེ་ལ་ཆད་ག་འདྲ་བྱེད་ཐུབ་ས་རེད། གཅིག་དེའི་དམིགས་གཏད་དེ་ཁོ་རང་ཚོ་གི་བསམ་བློ་ལ་འཁོར་བྱས། གཅིག་རྩ་དོན་གྱི་ཕྱག་ལས་གཅིག་དང་ཨ་ནི་གཅིག་ང་རང་ཚོ་བོད་ནང་ཡང་མགྱོགས་པོ་ཞེ་པོ་ཅིག་སླེབས་ཐུབ་ཡས་ཀྱི་ཨ་ནི་གཅིག་རེ་བ་འདྲ་བོ་ཅིག་ཁོ་རང་ཚོ་ཤ་མཐོང་བྱས། ཨ་ནི་གཅིག་མི་འདི་ད་འཛིན་གྲྭ་ལྔ་པ་མ་གཏོགས་འགྲོ་མི་དགོས། ཐབས་ཆག་འདི་གིས་དེ་འདྲ་ཅིག་བྱེད་ཐུབ་ཀྱི་ན་ངེད་ཀྱིས་ག་ཅིག་བྱེད་ཐུབ་མ་རེད། སེམས་པ་ནས་སོ་སོ་ཡིད་ཆེས་སླེབས་བྱས། བོད་རྩ་དོན་ང་གཅིག་བྱེད་བྱས་མར་ཐོན་ཡོང་བསམ། འདི་རེ་བ་ལ་བལྟས་བྱས། དེ་རིང་ང་དང་ངའི་རོགས་པ་ང་ཚོ་ཅིག་དང་བླངས་དེ་འདྲ་བྱས་སླེབས་དགོས་གནད་འགག་ཅིག་འདི་ཐུག་བསྡད་ཡོད་རེད། 2011་གི་སྤྱི་ཟླ་11་ཚེས་4་ལ་རྒྱ་ནག་གཞུང་ཚབ་དེ་མེ་སྤར་བ་བྱས། ད་དེ་མེ་ལས་འགུལ་འདི་བརྩམས་པའི་སྐབས་སུ་ང་སྨན་ཁང་གི་ཉལ་ཁྲི་སྒང་ཡོད་རེད། ནས་ལས་འགུལ་འགོ་བཙུགས་ཡོད་སོ་ཁ་སྒྱུར་ཅིག་འཁྱེར་བྱས་ད་ལྟ་འགྲོ་བསྡད་རེད། ཡིན་ནའི་ད་ད་ལྟའི་གི་ཡག་ས་དེ་ལ་ངའི་རྐང་པའི་གི་ད་རྨ་མང་ཆེ་དྲག་ཚར་རེད། ནས་ཁ་སང་ཁ་ཉིན་ད་རྨ་ཆ་ཚང་དྲག་བྱས། ཡིན་ནའི་ཡང་སྦེང་ལོར་མ་སླེབས་སྔོན་ལ་ཡང་རྐང་པ་ལ་རྨ་གཉིས་གསུམ་ཅིག་ཐོན་བྱས་ཡང་དེས་དཀའ་ངལ་སྤྲད། ནས་ད་ད་ལྟ་དེ་སྦེ་ལ་ཀུ་པི་གཞིས་ཆགས་ནང་སླེབས་ཡོད་དུས་ནས་བོད་པ་སྤྱི་ཚོགས་ཆེན་པོ་བྱས། དེ་ལ་ང་རང་ཚོ་གི་སྨན་ཁང་ཡོད་རྐྱེན་གྱིས་ཨ་ནི་དེ་འགྲོ་བྱས། ཉི་མ་རྟག་པར་རེ་སྨན་བཅོས་ར་བྱེད་ཡོང་ཙང་ད་ལྟ་ཕལ་ཆེར་ཕལ་ཆེར་རྨ་ད་ཐོན་ཡོང་རྒྱུ་དེ་ད་དྲག་ཏོག་འདྲ་བོ་ཅིག་བྱས་ད་ལྟ་བསྡད་འདུག། ལགས་སོ། དེ་ནས་སྐུ་ཞབས་བློ་དགའ་ལགས། ད་བོད་ཕྱི་ནང་གཉིས་ཀྱི་བོད་པ་མང་པོ་ཅིག་གིས་ག་རེ་ཟེར་གྱི་འདུག་ཟེར་ན། ད་ད་ལྟ་བོད་ཕྱི་ནང་གཉིས་ཀ་སོ་སོ་སྒེར་ངོས་ནས་ཅིག་ལས་འགུལ་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་དགོས་པའི་གོ་རྟོགས་སད་པ་འདི་ཕྱི་ལོ་2008་ཀྱི་མདོ་དབུས་ཁམས་གསུམ་གྱི་ངོ་རྒོལ་ཆེན་པོ་དེ་ལ་བརྟེན་ནས་བྱུང་སོང་ཟེར་དེ་འདྲ་ཟེར་གྱི་འདུག། ད་2008་ཀྱི་ངོ་རྒོལ་དེ་ལ་བརྟེན་ནས་ངོ་རྒོལ་ཅིག་ལ་བརྟེན་ནས་ཅིག་བོད་པ་ཚོ་གོ་རྟོགས་སད་པ་ཡིན་ན་2008་མ་རེད། དེ་སྔོན་མ་ཡིན་ན་རྦད་དེ་དེ་ངོ་རྒོལ་རབ་དང་རིམ་པ་མང་པོ་ཅིག་བྱས་ཡོད་རེད། གལ་སྲིད་2008་ཀྱི་ངོ་རྒོལ་ལ་བརྟེན་ནས་ཅིག་གོ་རྟོགས་སད་པ་དང་སྒེར་པ་གི་འདི་འདྲ་ལས་འགུལ་སྤེལ་མཁན་དེ་ལ་ཅིག་སྐུལ་སློང་བྱས་པ་སོགས་ར་ཅིག་ཡིན་པ་ཡིན་ན་2008་ཀྱི་ངོ་རྒོལ་དེ་གི་ག་རེ་བྱས་ནས་འདི་འདྲ་ར་ཅིག་བསླངས་ཐུབ་པ་རེད། དེ་ངོ་རྒོལ་གཞན་པ་དེ་ཚོ་ག་རེ་བྱས་ནས་ཅིག་བསླངས་མ་ཐུབ་པ་རེད། 2008་ཀྱི་ངོ་རྒོལ་གྱི་གནས་ཚུལ་ལ་བརྟེན་ནས་2009་དང་11་ད་ལྟའི་བར་དུ་རང་ལུས་མེར་སྲེག་བཏང་ཡག་གི་གནད་དོན་གཅིག་ཙམ་མ་ཡིན་པ་བྱས་ནས་རིམ་པས་40་བརྒལ་ནས་ཡོང་བ་དེ་2008་ཀྱི་ངོ་རྒོལ་གྱི་གནད་དོན་འདི་ལ་བརྟེན་པ་རེད་གསུང་མཁན་དེ་རྒྱུ་མཚན་མེད་པ་མ་རེད། ཡིན་ན་ཡང་རྒྱུ་མཚན་འདི་གཅིག་པོ་ཆགས་ཀྱི་ཡོད་མ་རེད། རྒྱ་ནག་གིས་2008་ཀྱི་ངོ་རྒོལ་དེ་ན་རྒྱུ་ཚ་རྒྱུ་ཆེན་པོ་ཞེ་པོ་ཅིག་ཆགས་པ་འདི་ལ་བརྟེན་ནས་ཀྱི་བོད་མདོ་དབུས་ཁམས་གསུམ་ཚང་མ་ལོ་ལ་མནར་གཅོད་བྱེད་ཐབས་མེད་ན་མ་གཏོགས་སྡུག་སྦྱོང་བཏང་ཡག་གི་གནས་ཚུལ་འདི་བྱུང་བ་འདི་ལ་བརྟེན་ནས། ད་ལྟའི་གི་ལས་འགུལ་མང་དུ་ཕྱིན་པ་དང་རྒྱ་ཆེ་རུ་ཕྱིན་པ་དེ་གནས་སྟངས་དེ་གི་ཅིག་ཆགས་པ་རེད། གཅིག་ནི་གནས་ཚུལ་འདི་ག་རེ་ཡོང་གི་ཡོད་པ། ག་རེ་བྱེད་ཀྱི་ཡོད་པ། ག་རེ་བྱས་ནས་ཡོང་བ་ཡིན་པ་འདི་ཐོག་ནས་དགོངས་པ་བཞེས་བྱས་གོ་རྟོགས་སད་པ་དེ་གནས་སྟངས་གཅིག་ཆགས་ནས། གནས་སྟངས་གསུམ་གྱི་དབང་གིས་ལས་འགུལ་འདི་རྒྱ་ཆེ་རུ་ཕྱིན་པ་དང་མང་རུ་ཕྱིན་པ་དང་ཤུགས་རྐྱེན་ཆེ་རུ་ཕྱིན་པ་དེ་གནས་སྟངས་འདི་རེད། ལགས། ལགས་སོ། དེ་ནས་ད་ཅིག་རྒྱ་ནག་གཞུང་གིས་ཟེར་བ་ཡིན་ན་ཏཱ་ལའི་བླ་མ་དགོངས་པ་རྫོགས་ཚར་བའི་རྗེས་ལ་བོད་དོན་ཟེར་ཡ་དེ་རྦད་དེ་ཉམས་འགྲོ་གི་རེད་ཟེར་དེ་འདྲ་རྩིས་རྒྱག་གི་ཡོད་རེད་ཟེར་ཉམས་ཞིབ་པ་མང་པོ་གིས་དེ་འདྲ་ཟེར་གི་འདུག། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་བོད་དོན་འཐབ་རྩོད་ཀྱི་བོད་དོན་འདི་ཐག་བཅད་མ་ཐུབ་པ་ཡིན་ན་ཅིག་མ་འོངས་པ་ཅིག་ལོ་དང་ལོ་འགོར་བ་ཡིན་ན་བོད་དོན་འཐབ་རྩོད་ཀྱི་ཁ་ཕྱོགས་འདི་ག་འདྲ་འདྲ་ཅིག་འགྱུར་ས་རེད་བསམ་གི་འདུག། ད་ལྟ་བོད་ཕྱི་ནང་གཉིས་ཀྱི་མི་མང་སྒེར་གྱི་ལས་འགུལ་སྤེལ་སྟངས་འདི་ལ་གཞིགས་ཡོང་ན། ད་ལྟའི་གི་བོད་ཀྱི་ནང་ལོགས་ལ་གནས་སྟངས་རེད། གནས་སྟངས་དེའི་འོག་ལ་བསྡད་པའི་རྒྱལ་གཅེས་དཔའ་བོ་དེ་ཚོས་ཀྱི་ངོ་རྒོལ་བྱེད་སྟངས་དང་། གང་ཅིའི་ཐོག་ལ་བལྟས་པ་ཡིན་ནའི། གཞི་རྩའི་ཆ་ནས་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་གནད་དོན་ཡིན་པའི་རྒྱུ་མཚན་ལ་བརྟེན་ནས། སྐྱབས་མགོན་རིན་པོ་ཆེ་དགོངས་པ་རྫོགས་དང་མ་རྫོགས་ཀྱི་གནད་དོན་གཅིག་ལ་ཐུག་མེད་པ་དེ། དེ་ནས་འགྲེལ་བཤད་རྒྱག་ཐུབ་ཡ་གཅིག་དང་། རྒྱ་ནག་གིས་ད་ལྟའི་བར་དུ་རེ་བ་བྱེད་པ་དེ། གཞུང་གི་འཛིན་སྐྱོང་གི་བཀའ་ཤག་མི་མང་གིས་འདེམས་པ་དང་མི་རབས་གསར་པའི་གི་ངོས་ནས་འདེམས་པ། དབང་ཚད་ཡོངས་སུ་རྫོགས་པ་འཛིན་གྱི་ཡོད་པའི་གི་འདིའི་ཐོག་ནས་རྒྱ་ནག་གི་རེ་བ་དེ་སྟོང་པ་ཆགས་པ་འདི་ཁོང་ཚོ་ལ་ར་ཅིག་འཕྲོད་ཡ་ཡོད་པ་ཡིན་ན་ར་འཕྲོད་ཡ་ཡོད་པའི་གི་མཚམས་དེ་ལ་སླེབས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་བོད་པ་མང་པོ་ཅིག་གིས་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་གིས་ཐུགས་འཚབ་གནང་གི་ཡོད་རེད། ཐུགས་འཚབ་གནང་དགོས་ཡ་ཅིག་རྩ་བ་ཉིད་ནས་ཐུག་གི་མི་འདུག་རི་བོ་གནམ་རྡིབ་ཀྱི་སྡུག་བསྔལ་བཟོ་འདྲ་བོ་ཅིག་གནང་བསྡད་པ་ཡིན་ན། དེ་དོ་བདག་སོ་སོ་ལ་རི་བོ་གནམ་རྡིབ་ཀྱི་སྡུག་བསྔལ་ཅིག་ཆགས་ཀྱི་རེད། དེ་ཡིན་ན་ཡང་སྤྱི་ཡོངས་ཀྱི་སྡུག་བསྔལ་བྱེད་དགོས་ཡ་ཅིག་དང་སེམས་ཁྲལ་བྱེད་དགོས་ཡ་གི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཀྱི་མ་རེད། འདི་ག་རེ་རེད་ཟེར་ན་གསུངས་པ་ཡིན་ན་མི་རིགས་གཅིག་དང་རྒྱལ་ཁབ་ཅིག་གི་གནད་དོན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། ལགས་སོ། ད་འདས་པའི་ལོ་མང་རིང་ཨ་མི་རི་ཁའི་མི་ནི་སོ་ཊ་མངའ་སྡེའི་གནས་སྡོད་བྱེད་མཁན་བོད་རིགས་རིན་པོ་ལགས་ཀྱིས་ད་རྐང་འཁོར་བཞོན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་གོམ་བགྲོད་ཡིན་ན་རེད། ཅིག་ས་གནས་མང་པོ་ཅིག་ག་ཕྱིན་ནས་ལོ་མང་པོ་ཅིག་གི་རིང་བོད་དོན་དྲིལ་བསྒྲགས་བྱས་ཡོད་པ་རེད། དེ་ལ་བརྟེན་ནས་ང་ཚོ་ཁོང་གི་སྒེར་གྱི་ལས་འགུལ་དེའི་སྐོར་ལ་བཅར་འདྲི་བྱས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། དང་པོ་གི་ཉིན་ད་ང་གཅིག་པོ་ཡིན། 2000ལོ་འགོ་བཙུགས་དུས་ད་དེའི་སྐབས་སུ་ང་ཆེ་འདི་མི་ནི་སོ་ཊ་ནས་འགོ་བཙུགས་ནས་ཧར་གྱི་ཝ་ཤིང་ཊོན་ཌི་སི་ད་ལྟ་མངའ་སྡེ་བདུན་འདྲ་ཟིག་བརྒྱུད་ནས་སོང་ནས་ལྕགས་རྟ་ཞོན་ནས་སོང་དུས་ད་སྤྱིར་བཏང་གི་སྐད་དང་ཡི་གེ་གི་ཐོག་ནས་དཀའ་ངལ་མང་ང་ཡོད་གི། ལམ་ཁར་མང་ང་ནོར་གི། མཚམས་མཚམས་འདུག་ས་རེ་ཡོད། མཚམས་མཚམས་འདུག་ས་རེ་མེད། མཚམས་མཚམས་ཅིག་མོ་ཊ་གི་སྣུམ་བླུགས་ས་འདྲ་དེ་མོ་གི་འོག་ག་དེ་མོ་ཉལ་ནས་སོང་ནས། ད་སོ་སོའི་ངོས་ནས་ཅིག་དཔག་ཚད་ཀྱི་ཐོག་ནས་ཅིག་དཀའ་ལས་རྒྱག་ག་བསམ་གྱི་བསམ་བློ་དེ་མོ་ཡོང་གི་འདུག་གི། དེ་དུས་མཚམས་མཚམས་སེམས་མི་འདྲ་སྐྱོ་གི། མཚམས་མཚམས་སེམས་ར་དགའ་གི་དེ་མོ་རེད། ཡིན་ན་ར་གཙོ་བོ་བཟོ་དུས་རྒྱུན་དུ་ནས་ཅིག་རྒྱལ་པོ་སུ་ཟིག་ག་ཐུག་ན་ཡིན་ཕྱིན་ན་མི་རིགས་སུ་ཟིག་ག་ཐུག་ན་ར་པཎ་ཆེན་རིན་པོ་ཆེ་ང་ཆ་གང་འདི་མི་གལ་ཆེན་པོ་ཟིག་ན་སྤྱིར་བཏང་གི་ཅིག་རྒྱལ་བ་རིན་པོ་ཆེ་ཁྲོད་ནས་ཅིག་པཎ་ཆེན་རིན་པོ་ཆེ་རྒྱལ་བ་པཎ་ཆེན་ཟིག་ཐུག་དམིགས་བསལ་གྱི་གནད་འགག་ཆེན་ཟིག་ཡིན་ནོ། པཎ་ཆེན་རིན་པོ་ཆེ་སྐུ་ད་དགོངས་པ་རྫོགས་ཀྱི་དེ་རྗེས་ན་བོད་ནང་དཀའ་ངལ་ཆེན་པོ་ཟིག་འཕྲད་སོང་ན་དེ་མོའི་ཐོག་ནས་སྤྱིར་བཏང་གི་ཅིག་གང་ཐུབ་ཐུབ་ངོ་སྤྲོད་ནས་འཇོག་གི་ཡོད་དེ། དེ་དུས་དེ་གལ་ཆེན་པོ་སོ་སོའི་གནད་འགག་ཆེན་པོ་ཟིག་བརྩི་གི་ཡོད་དེ། དུས་ད་གང་ལྟར་དེའི་ཐོག་ནས་ལས་འགུལ་འདྲ་བོ་དང་འགོ་བཙུགས་ཀྱི་དེ་དུས་ད་2010བར་དེ་ད་དེ་རིང་ན་ལྕགས་རྟ་ཞོན་ན་ཅིག་བཟོ་ཅིག་བྱེད་ར་དེ་མེད་ན་ཅིག་གང་དང་ཅིག་ཡང་གོམ་བགྲོད་གི་ཐོག་ནས་སོང་ནི་རེད། ད་དེ་བར་འདོ་ཡང་ཅིག་མཚམས་མཚམས་ཚོགས་པ་ད་ཅིག་དེ་མོ་གི་ཐོག་ནས་ཡིན་ན་མཉམ་འབྲེལ་གི་ཐོག་ནས་སོང་ནི། དེ་མིན་པའི་སོ་སོའི་ངོས་ནས་འགོ་ཁྲིད་ཀྱིས་ཡང་གཅིག་བོད་པ་ན་གཞོན་དག་གི་ས་གནས་ཀྱི་ཐོག་ནས་མཉམ་དུ་ར་སོང་ནི། ད་དེ་དུས་ས་གནས་འདྲ་མི་འདྲ་མང་པོ་ཟིག་སོང་དུས་མང་ཚོགས་ཀྱི་ནང་ནས་ར་རེད། ས་གནས་སོ་སོའི་གི་ཐོག་ནས་ཅིག་གཟུགས་མཐོང་གློག་འཕྲིན་འདྲ་མང་བ་ཟིག་གི་ཅིག་ཚགས་པར་རྒྱག་ནས་དེ་མང་བ་གི་འབྲེལ་བ་འགྲོ་ཡིན་ན་ཅིག་ཁྱབ་བསྒྲགས་འགྲོ་མང་བ་སོང་སོང་། དེ་དུས་དེ་གི་དམིགས་བསལ་གི་ཡང་ཅིག་མངའ་སྡེ་མངའ་སྡེ་ནས་ཅིག་གྲོས་ཚོགས་ཀྱི་འཐུས་མི་ར་དེ་མ་ཐུག་གི་ཅིག་ཡིག་ཆ་ར་ཡ་ར་བཞིན་དེ་མེད་དུས། ད་འདི་མིན་ནི་ལོ་ཏོག་རེ་སོ་སོ་སོའི་གང་ཐུབ་ཐུབ་ཏུ་འདི་ཡིན་ན་ཅིག་ད་མ་ཡིན་ནི་ད་འདི་མིན་ཡིན་ན་ཅིག་ཕན་ཐོགས་ཡོད་ནོ། དེ་མ་བསམ་སོང་། དེ་ཡིན་ན་ད་སོ་སོ་སེམས་ཀྱི་དམ་བཅའ་ཟེར་ན་མིན་འགྲོ། གང་ཐུབ་ཐུབ་ཟེར་ཡི་གེ་དེ་མ་དམིགས་ཡུལ་འགྲོ་བཟུང་ན་དུས་ད་ལྟ་བ་དེ་མིན་སོང་ནས་འདི་ད་མ་འོངས་པ་ན་གང་ཐུབ་ཐུབ་ཅིག་སོ་སོ་ཅིག་མ་ཤི་བར་དེ་གང་ཐུབ་ཐུབ་ཅིག་དུས་ཚོད་བཏང་ཅིག་འགྲོ་གི་ཉིད་ཅིག་ལས་འགུལ་སྤེལ་ཚུལ་ཅིག་བསམ་བློ་ཡོད་དེ། དེ་དུས་ད་མི་མང་ཡིན་ན་ར་ཅིག་མང་ཚོགས་ནང་ནས་ཡིན་ན་ར་ཅིག་ཚོགས་པ་སྐྱིད་སྡུག་ཟིག་གི་ལས་འགུལ་ཅིག་དཔེར་སྒུག་མ་བསྡད་ར། ཅིག་སོ་སོའི་ངོས་ནས་ཅིག་གང་ཐུབ་ཐུབ་ཅིག་ཤེས་ཡོན་ཡོད་ན་ཤེས་ཡོན་བེད་སྤྱོད་བཏང་། ཆི་ཟིག་ཅི་ར་རྒྱུ་ཡོད་ན་རྒྱུ་བེད་སྤྱོད་བཏང་། ད་ལྟ་མིན་ན་ཚགས་བེད་སྤྱོད་བཏང་། གང་ལྟར་ཅིག་བདེ་བདེ་ལས་རག་ཅིག་ལས་ན་ཅིག་ཁྱད་པར་ཆེན་པོ་ཞིག་འཇོག་ཡོད་ནོ། གསལ་བོ་ཅིག་མཐོང་སོང་། ཅིག་སོ་སོའི་ངོས་ནས་ཉམས་མྱོང་གི་ཐོག་ནས་དེ་མཐོང་སོང་། ད་ན་ནིང་ལོ་གཅིག་གཉིས་ཟིག་ནས་བཟུང་འགོ་བཙུགས་ནས། ཅིག་སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་དུ་ནས་གསུང་གི་ཡོད་པ། རྒྱ་རིགས་དང་འབྲེལ་བ་བྱས་ཟིན་ན་འདིའི་སྐོར་རྒྱ་ནང་གི་ཅིག་མི་མང་གི་སེམས་མ་མི་གནོད་ཅིག་གི་ལས་འགུལ་སྤེལ་ཐུབ་ན་ཧ་ལས་ཅིག་རླབས་ཆེན་པོ་རག་གི་ཉེ་ཕན་ཐོགས་ཆེན་པོ་རེད་བསམ་གི་འདུག་མ་གཏོགས་ཡང་ཅིག་ཞིག་གི་འགོ་ཁྲིད་ཡོང་དུས་སོ་སོའི་ཅིག་གང་བྱུང་མང་བྱུང་བཟོ་ཤེས་རག་གི་ཅིག་མང་གི་སེམས་མ་དོ་ཕོག་འགྲོ་ཆེད་གི་ལས་འགུལ་སྤེལ་ན། ད་ཕན་ཐོགས་ཕན་ལས་དེ་གནོད་ཆེ་གི་བསམ་གྱི་དེ་མོ་བསམ་བློ་རག་དང་ཉམས་མྱོང་ཟེར་ན་དེ་མོ། སོ་སོ་བསགས་སོང་། དེ་དུས་ད་གང་ཐུབ་ཐུབ་གི་ཐོག་ནས་མི་མང་ད་རྡོག་རྡོག་བྱས་ན་མི་མང་གི་སེམས་མ་མི་གནོད་ཆེད་གི་རྒྱ་ནང་ཅིག་གཞུང་ང་འདྲ་གི་ཅིག་མི་མང་གཉིས་དབྱེ་བ་འདྲ་བོ་ཐོག་ཧ་གོ་དགོས་རྒྱུ་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། དེ་རིང་ང་ཚོ་བོད་པ་སྒེར་པ་ཚོས་རང་ལུས་མེར་སྲེག་ནས་ཟས་བཅད་ངོ་རྒོལ་བར་དུ་ལས་འགུལ་སྣ་ཚོགས་ཤིག་སྤེལ་གྱི་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱས་ཡོད། མཚམས་འདིར་ང་ཚོ་ཁ་པར་ལེན་རྒྱུ་འདི་འགོ་བཙུགས་ཀྱི་ཡིན། ཁ་པར་གཏོང་མཁན་རྣམ་པ་ཚོས་བརྗོད་གཞི་འབྲེལ་བ་ཡོད་པ་དང་གསལ་བོ་ཅིག་འབྲི་ཐུབ་པའི་རེ་བ་ཡོད། དང་པོ་དེ་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་འདུག་ངག་དབང་བཀྲ་ཤིས་ལགས། ཁྱེད་རང་ཁ་པར་ཐོན་ཡོད། ཐུགས་རྗེ་གནང་། གོང་དུ་སྒེར་གྱི་ལས་འགུལ་སྤེལ་མཁན་རྣམ་པ་དང་ལྷན་རྒྱས་ལ་ཐུགས་རྗེ་གནང་ཞུ་ཡིན། ཨ་ནི། མི་རྣམ་པ་ལྷན་རྒྱས་ལ་བཀའ་འདྲི་ཞུ་ཡ་ལ། འདས་པའི་ལོ་50 60ནང་ལོགས་ལ་ད་རྒྱ་ནག་གི་འགོ་ཁྲིད་མང་པོ་ཅིག་བརྗེ་པོ་བརྒྱབ་ཡོད་རེད། རྒྱ་ནག་གི་སྲིད་གཞུང་དེ་ཆབ་སྲིད་འཇམ་པོ་བསྐྱངས་ཡོད་རེད། རྩུབ་པོ་བསྐྱངས་ཡོད་རེད། དེ་བསྐྱངས་པའི་ཡ་ཕྱི་མིག་བལྟས་པ་ཡིན་ན་མ་འོངས་པ་ལ་བོད་ཅིག་རྒྱ་ནག་འོག་ལ་བསྡད་ཐུབ་ས་རེད་མ་རེད་ཅིག་རྣམ་པ་ལྷན་རྒྱས་ཀྱིས་ལན་གསལ་པོ་སྐྱོན་རོགས་གནང་། ལགས་སོ། ད་དེ་ད་དེ་རིང་གི་བརྗོད་གཞི་ར་ད་ཐད་ཀར་ད་འབྲེལ་བ་གི་མི་འདུག་ཡིན་ན་སྐུ་ཞབས་བློ་དགའ་ལགས་ཀྱི་དེ་ལན་ཅིག་ཡོད་པ་ཡིན་ན། ད་ལྟ་ང་ཚོ་དྲི་བ་ཅིག་དང་མཉམ་དུ་ཅིག་གནང་རོགས་གནང་། ད་སྐུ་ཞབས་བློ་དགའ་ལགས་ད་བོད་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ཕྱིན་པ་ཡིན་ན་ཅིག་ལས་འགུལ་སྤེལ་མཁན་དེ་ཇེ་མང་དང་ཇེ་མང་རེད། ཅིག་བོད་པ་གནས་ས་ཡིན་ན་རྒྱ་གར་དང་བལ་ཡུལ་ར་དེ་འདྲ་རེད། ཡིན་ན་ད་ཉེ་ཆར་བོད་སྐྱོད་གོམ་བགྲོད་པ་ཚེ་བརྟན་རྡོ་རྗེ་བལ་ཡུལ་ས་མཚམས་བརྒྱུད་ནས་བོད་ལ་གོམ་བགྲོད་བྱེད་ཡོད་སྐབས་དེ་ཁོ་རང་བལ་ཡུལ་གཞུང་གིས་འཛིན་བཟུང་བྱས་ནས་བཙོན་ཁང་བཅུག་པའི་ལོ་5་གི་ཁྲིམས་ཐག་བཅད་སོང་། ད་ཚེ་བརྟན་རྡོ་རྗེ་དང་འདྲ་བའི་ཅིག་མ་འོངས་པ་བོད་པ་ཚོས་བལ་ཡུལ་གྱི་ས་ཐོག་ནས་ཅིག་སྒེར་སྤེལ་ནས་ལས་འགུལ་སྤེལ་བ་ཡིན་ན་ཅིག་བལ་ཡུལ་གཞུང་གིས་མི་དེ་ཚོ་དཔེ་དེ་དྲག་གནོན་བྱེད་རྒྱུ་ཤུགས་ཆེ་རེད་དང་རྟགས་མཚན་འདྲ་ཅིག་ཐོན་གྱི་ཡོད་ན་མེད་ན། ཚེ་བརྟན་རྡོ་རྗེ་ཁྲིམས་ཐག་བཅད་པ་དེ་ནི་ད་ཅིག་མ་འོངས་པ་བལ་ཡུལ་གྱི་ས་ཐོག་གི་བོད་པ་ཚོས་ལས་འགུལ་སྤེལ་བ་ཡིན་ན་དེ་བརྡ་ག་རེ་བཏང་གི་ཡོད་རེད་བསམ་གྱི་འདུག་སྐུ་ཞབས་བློ་དགའ་ལགས། ད་གིན་དྲི་བ་གནང་མཁན་དེ་གིས་དེ་ལ་ཡ་ལན་ཐུང་ཐུང་ཞིག་ཞུས་པ་ཡིན་ན། མའོ་ནས་བྱས་བྱས་ད་ལྟའི་བར་དུ་རྒྱ་ནག་གི་འགོ་ཁྲིད་རིམ་པས་ཀྱིས་བོད་ལ་དབང་བསྒྱུར་བྱས་པ་དེ་སྔ་ཕྱི་བར་གསུམ་འདོད་པ་མེད་བསྡད་པའི་གནས་སྟངས་གཅིག་གི་འོག་ལ་ཡ། རྒྱ་ནག་གི་འགོ་ཁྲིད་ཀྱི་འོག་ལ་བསྡད་ཀྱི་ཡིན་པས་ཤི་གི་ཡིན་པས་ཟེར་བའི་དྲི་བ་འདི་མཐའ་མ་སླེབས་བྱས་ནས་དེའི་ཐོག་ནས་འཇིག་རྟེན་ཕྱི་མ་ལ་ཕེབས་བསྡད་པའི་གནས་ཚུལ་འདིའི་ཐོག་ནས་གསལ་པོ་ཆགས་ཀྱི་རེད་ཟེར་བྱས་ནས་འདི་ཞུས་པ་དང་། ཚེ་བརྟན་ལགས་ཀྱིས་གསུངས་པའི་གི་བཀའ་འདྲི་འདི། བལ་ཡུལ་གྱི་ནང་ལོགས་ལ་ཡ། ལས་འགུལ་བ་གླིང་ཚ་ཚེ་བརྟན་ལགས། བལ་ཡུལ་གྱི་ཁྲིམས་ཐག་བཅད་པའི་གི་གནས་ཚུལ་བྱུང་བ་དེའི་ཐོག་ནས་བལྟས་པའི་སྐབས་ལ་ཡ་བལ་ཡུལ་གྱི་མ་འོངས་པ་ལ་བོད་པའི་གི་ལས་འགུལ་ག་ཚོད་ཙམ་སྤེལ་བ་ཡིན་ན་ཡང་དམ་དྲག་ཤུགས་ཆེ་རུ་ཕྱིན་པའི་རྟགས་མཚན་ཅིག་ཡིན་མིན་བཀའ་འདྲི་གནང་སོང་། དེ་རྩ་བ་ཉིད་ནས་རྟགས་མཚན་འདིའི་ཐོག་ནས་མ་འོངས་པ་ལ་ཤུགས་ཆེ་རུ་འགྲོ་ཡག་གི་གནས་སྟངས་གང་ཡོད་མ་རེད་བསམ་གྱི་འདུག་འདི་ལས་ལྷག་པའི་གི་བལ་ཡུལ་གྱི་ལས་འགུལ་བ་ལ་ཡ་གཅར་རྡུང་བཏང་བ་དང་བཙོན་འཇུག་བྱས་པ་འདི་ལས་ལྷག་ཅིག་སྤེལ་ཡ་མེད་བསྡད་པ་ཅིག་གལ་སྲིད་སྤེལ་བ་ཡིན་ན་རྒྱ་ནག་གིས་བྱས་པ་ནང་བཞིན་གྱི་བོད་པ་སོ་སོའི་ནང་ལ་འཛུལ་བྱས་ནས་རྐུ་འཕྲོག་བཅོམ་གསུམ་བྱེད་དགོས་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། དེའི་གནས་སྟངས་དེ་ཡོང་བ་ཁག་པོ་ཅིག་རེད། བྱས་ཙང་འདི་ལས་ལྷག་པ་ཅིག་བྱས་མེད་པ་ཅིག་རེད་དེ། ཡིན་ན་ཡང་གཞི་རྩའི་གི་བལ་ཡུལ་གྱི་གནས་སྟངས་དེ་སྲ་བརྟན་མེད་པ་དང་། མི་སྒེར་པ་སོ་སོའི་སྐབས་འཚོལ་བ་དེ་ཚོས་གོ་སྐབས་གང་ལེན་ལེན་འདྲ་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གི་གོ་སྐབས་འདི་ཟིན་བྱས་གནོན་ཤུགས་ཅིག་ཤུགས་ཆེན་པོ་སླེབས་བསྡད་ཡོད་རེད། དེ་སོང་ཙང་མ་འོངས་པ་ལ་ཡང་བོད་པའི་ལས་འགུལ་ཐོག་ལ་བལ་ཡུལ་གཞུང་འབྲེལ་གྱིས་ཞུ་ཐུབ་ཀྱི་མ་རེད། དེ་ཡིན་པ་ཡིན་ན་ཡང་ཆ་མ་ཚང་བའི་ཐོག་ནས་དཀའ་ངལ་རིམ་པས་ཅིག་འཕྲད་བསྡད་པ་དེ་འཕྲད་ཡ་དེ་གསལ་པོ་ཞེ་དྲག་ཆགས་ཀྱི་རེད་ཟེར་གྱི་ནས་འདི་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ཡང་ང་ཚོ་མཚམས་འདི་ནས་བལ་ཡུལ་ནས་ཡེ་ཤེས་ལགས་ཁ་པར་འདུག་ཡེ་ཤེས་ལགས་ཁྱེད་རང་ཁ་པར་ཐོན་ཡོད། ལགས་སོ། ཨ་ནི་དེ་ལྟར་གྱི་འདི་ཉིད་རྒན་བློ་བཟང་ལགས་ལ་ཡང་ག་དེ་ད་ལྟ་གནས་ཚུལ་ཞིག་ལ་ཨ་ནི་བོད་ད་ལྟ་དེ་གནས་ཚུལ་གཞུང་འབྲེལ་མ་ཡིན་པའི་ལས་འགུལ་མང་པོ་སྤེལ་ཡག་དང་དེ་འདྲའི་གནས་ཚུལ་དང་མང་པོ་ཞིག་ཅིག་ཐོན་སོང་། ཨ་ནི་དེ་ནང་བོད་ནང་ནས་རང་སྲོག་མེ་ལེན་གཏོང་ཡག་དང་དེ་འདྲའི་ཐད་ནས་ཆོག་པ་བྱས་ནས་མང་པོ་གསུངས་སོང་། དེའི་ཐོག་ནས་ཨ་ནི་ད་བཙན་བྱོལ་སྤྱི་ཚོགས་ཀྱི་གཞུང་དང་སྒེར་ཚོགས་པ་ཁག་གི་ཐོག་ནས་ཨ་ནི་ཕྱི་རྒྱལ་ཁག་ལ་དྲིལ་བསྒྲགས་བྱེད་ཡག་རེད། ཨ་ནི་དེ་སོང་ཙང་ཨ་ནི་ལས་འགུལ་འཆར་ཅན་གྱི་ལས་འགུལ་མ་ཡིན་པའི་མ་འོངས་པ་ལ་དེ་གས་ཀྱི་བོད་ཀྱི་ནང་གི་རང་ལུས་མེར་སྲེག་གཏོང་མཁན་དེ་གས་ཀྱི་སྐུ་ལུས་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཨ་ནི་ལས་འགུལ་གསར་པ་འདྲ་པོ་དང་དེ་འདྲས་ག་འདྲས་ག་འདྲས་ཡིན་མིན་དང་དེ་འདྲས་ཀྱི་ངོ་སྤྲོད་གནང་རོགས་བྱེད་ཞུ་བ་ཡིན། ལགས་སོ། སྐུ་ཞབས་བློ་དགའ་ལགས། ང་སྐར་མ་ཕྱེད་ཀ་མ་གཏོགས་དུས་ཚོད་མི་འདུག་ལགས་སོ། ཨ་ནི་ད་ལྟ་ཁོང་གིས་བཀའ་འདྲི་གནང་བ་གཞིར་བཟུང་ཞུས་པ་ཡིན་ན། ལས་འགུལ་གསར་པ་མང་པོ་ཞེ་པོ་ཅིག་སྤེལ་ཡ་ཡོད་བསྡད་པ་ཅིག་རེད། ལྷག་པར་དུ་དེ་རིང་བོད་གཞུང་གིས་ཁྱབ་བསྒྲགས་གནང་བའི་གི་རྒྱལ་ཁམས་བདེན་པའི་མར་མེ་སྐོར་སྐྱོད་ཀྱི་གནས་སྟངས་འདི་ལྟ་བུའི་གི་ཐོག་ལ་ཡ་སྒེར་པ་སོ་སོའི་ཐོག་ནས་ནུས་པ་བཏོན་ནས་ལས་འགུལ་སྤེལ་ཡ་ཡོད་བསྡད་པ་ཅིག་རེད། དེ་མིན་པའི་ད་དུང་ང་ཚོས་བོད་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་གྱི་དཔའ་བོ་དཔའ་མོ་དེ་དཀྱིལ་ལ་ཡ་རྒྱབ་སྐྱོར་ཞུ་ཡག་གི་རྣམ་པའི་ཐོག་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་ཡིན་ན་རེད། གཞུང་ཡིན་ན་རེད། ལས་ཁུངས་ཁག་དེ་གྱད་དེ། ལགས་སོ། ཆུ་ཚོད་24་རིང་ལ་ཡ་ང་ཚོ། ད་ང་ཚོ་དུས་ཚོད་དེ་རྫོགས་སོང་། ང་ཚོ་ ང་ཚོ་ལས་ཀ་བྱེད་ཀྱི་ཡིན་ཟེར་བྱས་བྱས་དེ་འདྲའི་གི་ལས་འགུལ་ཅིག་སྤེལ་བསྡད་པ་ཡིན་ན་སེར་སྨད་བློ་དགའ་ལགས་རེད། སྐུ་ཞབས་བློ་དགའ་ལགས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་ཨ་རིའི་གཞུང་གི་བོད་དོན་དམིགས་བསལ་སྐུ་ཚབ་པ་མ་རི་ཡ་ཨོ་ཐེ་རོ་བཅར་འདྲི་དང་དམིགས་བསལ་སྐུ་ཚབ་ཀྱི་བྱུང་རིམ་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་བཀའ་དྲིན་ཆེ།